གཟའ་འཁོར་གཅིག་གི་དེ་ནས་ང་ཚོ་བློ་སྦྱོང་དང་ཅིག་ཉམས་ལེན་འོ་འགོ་འཛུགས་ཀྱི་ཡོད་སོང་ཙང་། ཨ་ནི་ད་ཀུན་སློང་བཅོས་སྟངས་དེ་ཁ་སང་སྔ་མ་ཞུ་བ་ནང་བཞིན་བྱས་ནས། ད་ད་རིང་འདི་གཟའ་འཁོར་དེ་ནང་ལོགས་ལ་ཡིན་ན་ཡང་སོ་སོ་བློ་སྦྱོང་དང་ཨ་ནི་ཉམས་ལེན་འདི་ཚོ་ཡག་པོ་ཅིག་ཡོང་ཡ་དང་ཅིག་དངོས་གནས་དྲང་གནས་སོ་སོ་དཀའ་ལས་བརྒྱབ་པ་ནང་བཞིན་གྱི་ཅིག་འོ་དེ་ནས་འབྲས་བུ་ཅིག་ཐོན་ཐུབ་ཡ། འོ་དེ་འདྲའི་གི་ཀུན་སློང་ཅིག་འཁྱེར་ཐུབ་པ་ཡིན་ན། ཀུན་སློང་ཟེར་ཡ་དེ་དཔེ་མི་སྲིད་སྟོབས་ཆེན་པོ་རེད། ང་ཚོ་ཅིག་ག་རེ་ཡིན་ན་ང་ཚོ་མཐོང་ཡ་འགྲོ་ལམ་སང་ཁ་ཐུག་མཐོང་ཡ་འགྲོ་བོ་དང་ཅིག་མྱོང་ཡ་འགྲོ་བོ་དང་རེག་ཡ་འགྲོ་བོ་ཅིག་ཡོད་སྣང་ཤར་ན་དེ་དགོས་གི་མ་རེད། ང་ཚོ་དཔེར་ན་སྨན་གྱི་ཕན་ཟེར་ཡ་གི་སྨན་གྱི་ནུས་པ་དེ་ཡང་ང་ཚོ་ཧ་གོ་གི་མི་འདུག་ཁོ་རིལ་བུ་ཟ་ཡ་ད་ག་རང་རེད། ཡིན་ན་ཡང་དེ་ནི་ཁོ་དེ་ནུས་པ་དེ་གི་སོ་སོ་གི་སྨན་ག་རེ་ཟ་ན་ཚ་དེ་ཚོ་ལ་དེ་ནི་རང་བཞིན་གྱི་དེ་ནི་ཕན་འགྲོ་ཡ་དེ་ཚོ་ནུས་པ་དེ་ཚོ་མཐོང་ཡ་མི་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་ཨ་ནི་ང་ཚོ་སྨོན་ལམ་ཟེར་ཡ་དེ་དང་སོ་སོ་ཀུན་སློང་ཟེར་ཡ་དེ་འོ་ཅིག་དངོས་སུ་ཅིག་མཐོང་ས་ལ་དེ་འདྲ་ཅིག་ཡོད་མ་རེད། དེ་ཡིན་ན་དེ་དཔེ་ཧ་ཅང་གི་གལ་ཆེན་པོ་ཡིན་སོང་ཙང་འོ་དེ་འདྲ་གནང་རོགས་གྱིས། ཨ་ནི་ད་ཁ་སང་ང་ཚོ་འདི་འགྲེལ་པ་ཡོན་ཏན་བུམ་བཟང་གི་ད་ལྟ་ལེའུ་ལྔ་པ་གི་མཐའ་དེ་ལ་མ་དེ་ནི་འཁྲུལ་ཤེས་འགྲོ་བྱས་ནས་འོ་ད་དེ་དཔེ་བསླབ་བྱ་ད་དེ་ནི་དཔེ་མི་སྲིད་ཡག་པོ་ཅིག་འདུག་འོ་དེ་མཇུག་ཏུ་མ་ཅིག་ཞུ་བཞག་ཡིན་དང་པོ། ད་གཞན་ཡང་བསླབ་བཏུས་ཀྱི་གནོད་འགྱུར་སྤོང་བའི་སྐབས་སུ་ལྷག་བསམ་བསྐུལ་བའི་མདོ་དྲངས་པ་ལས་གནོད་འགྱུར་འགག་པའི་ཐབས་ཆོས་བཞི་ཚིག་གཉིས་བསྟན་པ་དང་དྲུག་ཚན་གཅིག་སྤོང་དགོས། འདི་ནི་སྤོང་དགོས་པར་གསུངས་པ་ལས་བཞི་ཚན་དང་པོ་ནི་བདག་གི་འཁྲུལ་བ་ལ་སོ་སོར་རྟོག་པ། དོན་དག་སོ་སོ་གི་སེམས་རྒྱུད་ལ་སོ་སོ་གི་དེ་ནི་བརྟག་ཐབས་བྱེད་པ་སྟེ། བྱང་སེམས་ཀྱི་ཐེག་པ་ལ་གཞན་གྱི་ཉེས་པ་མི་བླང་བ། འོ་དེ་རེད། ཇི་ལྟར་བྱང་སེམས་ཀྱི་ཐེག་པ་དང་ལམ་དང་འོ་བྱང་སེམས་ཀྱི་ཉམས་ལེན་དེ་ཚོ་ལ་དེ་ནི་གཞན་དག་གི་དེ་ནི་སྐྱོན་དང་འོ་དེ་འདྲའི་སྐྱོན་བརྗོད་མི་བྱེད་པ་དེ་ཡིན་མེད་འགྲོ། མཛའ་བཤེས་སོགས་ཀྱི་ཨ་ནི་ཁྱིམ་ལ་མི་ལྟ་བ། འོ་དེ་ཡང་སོ་སོ་གི་དགའ་པོ་ཉེ་པོ་རེད་ཟེར་ཅི་ཟེར་ནས་ཕྱོགས་རིས་འོ་དེ་འདྲ་མ་བྱེད་པ། ཡིད་དུ་མི་འོང་བའི་ཚིག་སྤོང་བ་སྟེ་བཞི་དང་། བྱས་ཙང་ཡང་ཚིག་ངན་པ། ང་ཚོ་ཚིག་རྩུབ་པོ་དང་ཚིག་ངན་པ་འོ་དེ་ཚོ་སྤང་དགོས་རེད། དེ་ཚོ་བྱས་པ་ཡིན་ན་ཕ་རོལ་པོའི་སེམས་ལ་ཡང་གནོད་འགྲོ་གི་རེད་བ། བཞི་ཚན་གཉིས་པ་དེ་ག་རེ་རེད། ཐོས་པ་ཉུང་ངུ་ཡིས་སེམས་ཅན་སྤོང་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཐོས་པ་ཉུང་ཉུང་གི་སེམས་ཅན་དེ་ཚོ་ཡང་སྤང་བ་དེ་འདྲ་བྱེད་རྒྱུ་ཡོད་མ་རེད། འཁོར་མི་བསྡུ་བ། ཨ་ནི། འདི་ནི་བས་མཐའི་གནས་བསྟེན་པ། ད་དེ་ག་རེ་ཡིན་ན་ཧ་གོ་མ་སོང་། བདག་འདུལ་བ་དང་ཞི་གནས་ལ་བརྩོན་པ་སྟེ་བཞི། འོ་སོ་སོ་འདུལ་ཐབས་བྱེད་ཡ་གཙོ་བོ་དང་ཞི་གནས་ལ་བརྩོན་དགོས་ཀྱི་ཡོད་རེད། ཐོས་པ་ཉུང་བའི་གང་ཟག་ཅེས་པ་ནི་ཆོས་ཐོས་ཤིང་ཤེས་པ་བཞིན་དུ་འདོར་ལེན་ཨ་ལས་ཚུལ་བཞིན་དུ་མི་བྱེད་པ་ཡིན་ནོ། ཨ་ལས་ཐོས་པ་ཉུང་བ་ཟེར་དེ་ག་རེ་རེད་ཟེར་དུས་གང་། ག་རེ་ཟ། ཆོས་ཐོས་པ་གང་ཞིག་ལ་སོ་སོ་གི་དེ་ནི་ཉམས་ལེན་མི་བྱེད་པ། འོ་འདོར་ལེན་མི་བྱེད་པ་དེ་འདྲ་ཅིག་ལ། ད་ཆོས་དྲུག་སྤོང་བ་ཞེས་པས་རྙེད་བཀུར་ལ་དགའ་བ་སྤོང་བ། འདུ་འཛི་ལ་དགའ་བ་སྤོང་བ་དེ་རེད། སྨྲ་བ་ལ་དགའ་བ་སྤོང་བ་ད་རེད། ང་ཚོ་ཡང་དུས་ཚོད་མང་པོ་ཞིག་ང་ཚོ་སྐད་ཆ་བཤད་པའི་ཐོག་ནས་སྐད་ཆ་གི་ཐོག་ནས་དུས་ཚོད་འཕྲོ་བརླག་མི་ཚེ་འཕྲོ་བརླག་མང་པོ་བཏང་གི་ཡོད་རེད་བ། དེ་ཡང་དེ་ང་ཚོ་ཡང་རྒྱུད་ལྡན་གྱི་ཐོག་ནས་ཅིག་བྱས་བསྡད་འོ་དེ་གང་ལ་དེ་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་པ་དེ་ཧ་གོ་གི་མ་རེད། ཆེད་དམིགས་ཀྱི་ལས་ཀ་འགྲོ་ཅིག་བརྩོན་འོང་དུས་གང་ལ་དེའི་མགོ་ལ་ཡ་ཅིག་དུས་ཚོད་འགྲོ་འོང་ན་ཨ་དེ་རེད་ད་དུས་ཚོད་ཞེ་པོ་འགྲོ་སོང་ཟེར་གི་རེད་བ། མ་གཏོགས་རྣམ་གཞག་རྒྱུད་ལྡན་གྱི་ཐོག་ནས་སོ་སོ་སྐད་ཆ་གང་བྱུང་མང་བྱུང་བཤད་ནས་དེ་ནས་བསྡད་ཡ་དེ་ལ་དེ་ཙམ་གྱིས་སོ་སོ་གི་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་པ་ཁྱོན་ནས་ཚོར་གི་ཡོད་མ་རེད། ད་ག་ནང་བཞིན་དཔེར་ན་ང་ཚོ་ཁ་པར་ནང་ལ་བལྟས་ནས་བསྡད་འོང་དུས་ཚོད་འཕྲོ་བརླག་འགྲོ་ཡ་དེ་ཁྱོན་ནས་ཚོར་གི་ཡོད་མ་རེད། འོན་ཏེ། དེ་ནས་གཉིད་ལ་དགའ་བ་ཟེར་ཡང་ཁ་ཤས་གཉིད་ཡ་ལ་དེ་ནས་དཔེ་དགའ་བོ། འོ་དེ་འདྲ་བྱས་པ་ཡིན་ན་ཡང་མི་ཚེ་འཕྲོ་བརླག་མང་པོ་ཅིག་འགྲོ་བཞག་གི་རེད་བ། དེ་ནས་ལས་ལ་དགའ་བ་ཟེར། ད་འདི་ལས་དེ་ལས་ཕལ་པ་འགྲོ་ཡིན་གྱི་རེད། དེ་ནས་ལ་དགའ་བ། དེ་ནས་སྤྲོས་པ་ལ་དགའ་བ་ཟེར་ཏེ་ཡང་རྒྱས་སྤྲོས་བྱེད་པ་ལ་དཔེ་དགའ་བོ། ཅ་ལག་ཡིན་ན་རེད་ག་རེ་ཡིན་ན་རེད་ཡང་དཔེ་རྒྱས་སྤྲོས་བྱས་ནས་དཔེ་སོ་སོ་ལ་ཅིག་གང་ཡོད་པ་ཙམ་གྱིས་མ་ཆོག་པ་བྱས་ནས་ད་དེ་ལས་བཟང་བ་དང་དེ་ལས་མང་བ་དེ་ལས་སྤུས་དག་པ་དེ་ནས་འོ་དེ་ལ་རྒྱས་སྤྲོས་བྱེད་པ་དེ་འགྲིག་རེད། ད་དེ་ཚོ་བྱས་པ་ཡིན་ན་ག་རེ་རེད་ཟེར་ཏེ་དེ་ཚོ་བྱས་པ་ཡིན་ན་དེ་ཚོ་གི་ཆེད་དུ་ང་ཚོ་ལས་མང་པོ་ཞིག་བསགས། ལས་མང་པོ་ཞིག་བསགས་སོང་པ་ཡིན་ན་དེ་ལ་བརྟེན་ནས་སོ་སོའི་སྡུག་བསྔལ་དུ་མྱོང་གི་ཡོད་རེད་བ། འོ་དེའི་ཆ་ནས་ཁྱེད་རང་ཉུང་ཉུང་བྱས་ཁོ་རྒྱས་སྤྲོས་མ་བྱས་གསུང་གི་ཡོད་ཡ་དེ་དེ་རེད་མོད། ད་དེ་ཚོ་ལ་ཆགས་ཞེན་མེད་པ་དང་སོ་སོ་ལ་ཅིག་ངང་གིས་ཅིག་སླེབས་ཀྱི་ཡོད་ན་ཁོ་གནས་ཚུལ་ལོགས་ཀ་ཅིག་རེད་བ། ཡ་དེ་ནི་འོ་ད་དེ་ནི་འདུག་དེ་ནི་ག་རེ་འདུག་དེ་ཡི་ནང་གི་སྨྲ་བ་ལ་དགའ་བ་ཞེས་པ་ནི་ཆོས་མང་དུ་ཐོས་ཀྱང་དོན་ཉམས་སུ་ལེན་པར། དེ་ནི་ཉམས་སུ་མི་ལེན་པར་ཆོས་སྨྲ་བ་ཙམ་ལྷུར་ལེན་པ་དེ་ཡིན་ལ། ཨ་ལས་དེ་སྨྲ་བ་མང་བ་ཟེར་ཏེ་ཡང་དེ་ཆོས་སོ་སོ་མང་པོ་ཐོས་མི་ལ་ཕར་བཤད་ཡ་ལ་དཔེ་མཁས་པ་བྱེད་སོ་སོ་ཉམས་ལེན་ཁྱོན་ནས་མ་བྱས་པ་འོ་དེ་འདྲ་ལ་ཡང་གོ་གི་རེད། དེ་ཡི་གཉིས་པ་ནི་མདོ་དེ་ལས། ཐོས་པས་རྒྱགས་ནས་གུས་པར་མི་འགྱུར་ཏེ། དེར། ད་སོ་སོ་ཅིག་ཐོས་པ་འདྲ་བོ་མང་པོ་ཡོད་དེ་ཉིད་ཅིག་ཡིན་པ་ཡིན་ན་སོ་སོ་གི་རྒྱུད་ཐོག་ལ་ཚུར་སྦྱར་མ་ཐུབ་པ་ཡིན་ན་ད་དེ་ང་རྒྱལ་འཕེལ་ཡག་གི་ཆ་རྐྱེན་འགྲོ་གི་རེད་ཟེར། ད་དེ་དངོས་གནས་དྲང་ནས་འོ་གཟབ་གཟབ་མ་བྱས་པ་ཡིན་ན་དེ་ད་ཏག་ཏག་རེད། སོ་སོ་ཅིག་ཡོན་ཏན་དང་དེ་ནས་ཆེར་ཆེར་འགྲོ་དེ་ང་རྒྱལ་ཤུགས་ཆེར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 ་འགྲོ་བ་ཡིན་ན་ད་དེ་འགྲིག་གི་མ། ཁྱད་པར་དུ་ཡང་ང་ཚོ་ཆོས་ལ་ཐོས་པ་བྱས་དེ་ཉིད་ཅིག་ཡིན་པ་ཡིན་ན་ཆོས་ལ་ཇི་ཙམ་ཐོས་པ་མང་བ་དེའི་ཚོད་ཀྱི་ཞི་ཞིང་དུལ་བ་ཅིག་འགྲོ་དགོས་རེད་མ། ཆོས་ཐོས་པ་མང་བ་མང་མང་མང་འགྲོ་བའི་ཚོད་ཀྱི་ང་རྒྱལ་ཆེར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 ་འགྲོ། ད་ཆོས་ཐོས་པ་བྱས་པ་དང་མ་བྱས་པ་བྱས་ན་མ་བྱས་པ་ཡག་ག་ཡོད་རེད་དེ། ཁོ་ཉོན་མོངས་སྐྱེ་ཡག་གི་གྲོགས་སུ་འགྲོ་ཤག་རེད་བ། དངོས་གནས་བྱས་ན་ཐོས་རྟགས་ཞི་ཞིང་དུལ་བ། ཐོས་པ་ཆོས་ལ་ཐོས་པ་ཇི་ཙམ་མང་བ་དེའི་ཚོད་ཀྱི་སོ་སོ་གི་ལུས་ངག་ཡིད་གསུམ་དུ་རང་བཞིན་གྱི་ཞི་ཞིང་དུལ་བ་ཅིག་ཆགས་དགོས་ཀྱི་རེད། ཐོས་པ་གི་ཁོ་ག་རེ་ཟེར་དུས་སྒང་ལ་འབྲས་བུའམ་ཐོས་པ་བྱས་པའི་དགོས་པ་དེ་དེ་རེད། སྒོམ་རྟགས་ཉོན་མོངས་ཆུང་བ། ཐོས་པའི་དོན་དུ་སྒོམ་ཡོང་དུས་སྒང་ལ་ཡང་སོ་སོ་གི་རྒྱུད་ཀྱི་དེ་ནི་ཆགས་སྡང་རྨོངས་གསུམ་དུ་མ་ཤུགས་ཆུང་རུ་འགྲོ་བཞག་པ་ཡིན་ན་ད་དངོས་གནས་སྒོམ་པའི་དོན་དག་དེ་ད་ག་རང་འགྲུབ་ཀྱི་ཡོད་རེད། མ་གཏོགས་ང་སྒོམ་རྒྱབ་ཡིན་ད་ང་ལོ་གསུམ་ཕྱོགས་གསུམ་དེ་འདྲའི་བསྡད་ཡིན་ད་ཧ་ང་ད་དཔེ་ཅི་ཅི་ཅི་འོ་དེ་འདྲ་ཡིན་ཟེར་ནས་དེ་ནས་དཔེ་ང་རྒྱལ་སྐྱེ་བའི་ཆ་རྐྱེན་འགྲོ་བཞག་ན་ད་མ་བྱུང་བ། འོ་ད་ནི་ཐོས་པས་རྒྱགས་རྒྱགས་པ་ཟེར་དེ་ང་རྒྱལ་ཟེར། རྒྱགས་ནས་ཟེར་དེ་སྒང་ལ་ང་རྒྱལ་སྐྱེས་ནས་ཨ་ནི་ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་པར་མི་འགྱུར་བ་འོ་གུས་ཞབས་བྱེད་གི་མ་རེད། རྣམ་པར་བཅད་པའི་སྨྲ་བ་རྣམས་ལ་ཆགས་པ། འོ་གཅིག་པ་རྫིག་པོ་བྱེད་པ་ལ་དེ་ནི་སོ་སོ་པའི་ཆགས་ཞེན་ཡིན། བརྗེད་པར་གྱུར་ཅིང་ཤེས་བཞིན་མེད་པར་འགྱུར། འོ་དེ་ད་སོ་སོ་གི་ཅིག་ཡོན་ཏན་གང་ཡོད་པ་དེ་ཐོས་པ་གང་བྱས་པ་དེ་ལས་སླ་བོ་དྲན་པ་བརྗེད་འགྲོ་གི་རེད། དེ་ནི་ཤེས་བཞིན་དྲན་པ་དང་ཤེས་བཞིན་བསྟེན་གི་མ་རེད། ཞེས་སོགས་དང་། བདག་ནི་སྒྲུབ་ཉམས་ད་ནི་ཅི་བྱ་ཞེས། ད་སོ་སོ་སྒྲུབ་པ་ཉམས་ལེན་གྱིས་ཕོངས་སོང་པ་ཡིན་ན་ཐོས་པ་མང་པོ་བྱས་སྒྲུབ་པ་ཉམས་ལེན་མེད་པ་ཡིན་ན་ད་ག་རེ་བྱེད་དགོས་གོ། འཆི་བའི་དུས་ཚེ་བྱིས་པ་མྱ་ངན་བཅས། ད་འཆི་བའི་གནས་སྐབས་དག་ལ་དེ་ནི་ཤི་ནས་ད་ཅང་མི་འདུག་མི་ཚེ་ལ་ཡང་དེ་ནི་དངོས་གནས་དྲང་ཅིག་ཐོས་པ་འདྲ་བོ་མང་པོ་ཞིག་བྱས་ནས་ད་འཆི་ཁ་ལ་མོ་དེ་ལ་བསམ་བློ་སྐད་གུ་ཅིག་བཏང་ཡ་མེད་པ་ཡིན་ན་ད་ཅང་མ་སོང་ཟེར་ནས་ཨ་ནི་འགྱོད་པ་སྐྱེ་ཡ་གི་སྐབས་མ་གཏོགས་ཡོད་མ་རེད་ཟེར། གཏིང་རྙེད་མ་གྱུར་ཤིན་ཏུ་སྡུག་བསྔལ་འགྱུར། ཆོས་ཀྱི་གཏིང་རྙེད་སོང་པ་ཡིན་ན་སོ་སོ་གི་སེམས་རྒྱུད་ལ་ཡང་ཏག་ཏག་ཅིག་ཕན་པ་ཅིག་ང་ཚོ་མིག་སྨན་མིག་ལ་ཕན་པ་ཟེར་ཅིག་འདུག་དེ་ན་ཆོས་དེ་ནང་གི་དེ་ནི་སེམས་ཀྱི་ན་ཚ་ལ་ཕན་པ་ཅིག་དགོས་ཀྱི་ཡོད་རེད་བ། དོན་དག་འོ་ད་དེ་འདྲ་ཅིག་ཕན་ཐོགས་མ་བྱུང་བ་ན་ཆོས་ཀྱི་གཏིང་མ་རྙེད་པ། འོ་དེ་ནི། དེ་ནི། སྨྲ་ལ་དགའ་བའི་ཉེས་པ་འདི་དག་གོ། ཆོས་ཐོས། གཞན་དག་ལ་སྨྲ་བ་མང་པོ་བྱེད། སོ་སོ་གི་ཉམས་ལེན་མ་བྱས་པ་ཡིན་ན་ཉེས་པ་དེ་འདྲ་ཡོད་རེད། ཞེས་སོགས་དང་། ཡུན་རིང་དུས་ནས་སྨྲ་ལ་དགའ་བས་ན། དེ་ནི་བདག་ཉིད་དགའ་བ་མི་ཐོབ་བོ། དེ་ནི་གཞན་དག་ལ་ག་ཚོད་རྫིག་པོ་བྱེད་ག་ཚོད་དེ་འདྲ་བྱས་པ་ཡིན་ན་སོ་སོ་གི་རྒྱུད་ཐོག་ལ་ཚུད་སོ་སོ་གི་སེམས་རྒྱུད་དུལ་མ་ཐུབ་པ་ཡིན་ན་ད་གལ་ཀུ་ཅི་ཕན་ཐོགས་ཡོང་གི་མ་རེད། ཚིག་གང་དགའ་ལ་མཐའ་ཡས་ཐོབ་འགྱུར་བ། ཚིག་གཅིག་ཙམ་ཞིག་བསམས་ཀྱང་མཆོག་ཡིན་ནོ། ཚིག་མང་པོ་མང་པོ་མང་པོ་ཞིག་ཐོས་པ་ལས་ཚིག་གཅིག་གི་ཚིག་དེ་ཡག་པོ་ཅིག་ཤེས། ཚིག་དེའི་གི་དོན་དག་དེ་སོ་སོ་ཡག་པོ་ཅིག་ཤེས་པ་འོ་དེ་དགའ་གི་རེད། བུ་རམ་ཤིང་བཞིན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག་དཔེར་ན། ང་ཚོ་བུ་རམ་ཤིང་བུར་ཤིང་། བུར་ཤིང་གི་པགས་པའི་ནང་ལོགས་ལ་རོ་མངར་རོ་ཞེ་དྲག་ཡོད་མ་རེད་བ། དེ་ནི་དེ་ལ་ཡང་སྙིང་པོ་སྐད་གུ་ཅིག་ཡོད་མ་རེད། ད་དངོས་གནས་མངར་མོ་དངོས་གནས་དེ་ག་རེ་རེད་ཟེར་བུར་ཤིང་གི་ནང་ལ་ཡོད་རེད། འོ་དེ་དེ་ནང་བཞིན་གྱི་ཆོས་དེ་ང་ཚོ་ཚིག་ཙམ་མ་རེད། ཚིག་ཙམ་ཐོས་པ་དང་ཚིག་ཙམ་སྟོན་པ་དང་ཚིག་ཙམ་ལ་སློབ་སྦྱོང་བྱེད་ཡ་དང་ཚིག་ཙམ་ཐོས་པ་དེ་ཙམ་གྱིས་ཕན་གི་རེད་པས་ཟེར་ན་ཕན་གི་ཡོད་མ་རེད། ཚིག་དེ་གི་དོན་དག་དེ་སོ་སོ་ག་རེ་ཟེར་ཧ་གོ་ཧ་གོ་བའི་ཐོག་ནས་དེ་སོ་སོ་གི་སེམས་ཐོག་ལ་སྦྱར་ཡ་ད་དེ་རེད། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ། རོ་ལྟ་བུ་ནི་འདི་ལ་དོན་སེམས་ཡིན། དེ་ལྟ་བས་ན་སྨྲ་ལ་དགའ་སྤོང་སྟེ། རྟག་ཏུ་བག་ཡོད་བྱོས་ལ་དོན་སེམས་ཤིག་དེ་ལྟ། དོན་དག་ག་རེ་རེད་ཟེར་ཏེ་བུ་རམ་གྱི་ཤིང་གི་སྙིང་པོ་དེ་ནང་ལོགས་དུ་ཡིན་པ་ནང་བཞིན་ཚིག་གི་དོན་དག་དེ་སོ་སོའི་སེམས་ཐོག་ལ་སྦྱར་ཡ་དེ་ད་དེ་དངོས་གནས་དགོས་དོན་དངོས་གནས་དེ་དེ་རེད། མ་གཏོགས་བཤད་ཡ་དང་ཐོས་ཡ་དང་བཤད་ཡ་དེ་གཙོ་བོ་བྱས་སྒྲུབ་པ་ཉམས་ལེན་མ་བྱས་པ་ཡིན་ན་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདི་ག་ལ་ངེས་པར་དུ་ཆོས་ཐོས་པའི་དོན་ལ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། དོན་དག་ཐོས་བསམ་སྒོམ་གསུམ་ཡ་མ་བྲལ། ཡ་བྲལ་དུ་མ་བྱས། ཐོས་པ་ལོགས་ཀ་བསམ་པ་ལོགས་ཀ་སྒོམ་པ་ལོགས་ཀ་ཐོས་བསམ་སྒོམ་གསུམ་ཟེར་སློབ་སྦྱོང་ཟེར་དེ་ལོགས་ཀ་ཅིག་བཞག་སྒོམ་ཟེར་དེ་ལོགས་ཀ་ཅིག་བསམ་བློ་བཏང་པ་ཡིན་ན་དཔེ་དེ་ག་ནོར་བ་རེད། ད་ང་ཚོ་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་དང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ཆོས་ཟེར་ཡ་དེ་ཁོ་ཤེས་བྱ་རང་གི་འདུ་ཤེས་ཙམ་མ་གཏོགས་མེད་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད་བ། འོ་འདི་རེད་ད། ཅེས་མང་དུ་གསུངས་ལ་ཟེར། རྙེད་བཀུར་ལ་ཆགས་པ་སོགས་གཞན་ལའང་ཉེས་དམིགས་མང་དུ་གསུངས་ཏེ། དེ་ནས་ཅི་རིགས་ཉུང་ངུ་རེ་འོག་ཏུ་འཆད་དོ་ཟེར། འོ་དེ་རེད། ད་ཡང་ང་ཚོ་རྙེད་བཀུར་ལ་ཆགས་པ་ལ་སོགས་པ་དེ་ཚོ་ལ་ཡང་ད་ཉེས་དམིགས་ཧ་ཅང་གི་ཤུགས་ཆེན་པོ་རེད། ཡིན་ན་ཡང་དེ་ཚོའི་སྐོར་དུ་ད་འོག་ལ་ཡང་མར་དེ་ཚོ་བཤད་གི་ཡིན། སྐབས་འདི་དྭ་ཕྲུག་ལས། ཚུལ་ཁྲིམས་གསུམ་ཡོད་ཀྱང་སྡོམ་པའི་ཚུལ་ཁྲིམས། ད་ཁ་སང་འགྲོ་སོང་བ་དེ། དྭ་ཕྲུག་ཟེར་དུས་གང་ལ་ཁ་སང་སྤྱོད་འཇུག་དྭ་ཕྲུག་ད་ལྟ་རྒྱལ་ཚབ་རིན་པོ་ཆེ་གསུངས་དེ་རེད། ཚུལ་ཁྲིམས་གསུམ་ཡོད་ཀྱང་སྡོམ་པའི་ཚུལ་ཁྲིམས་སོ་ཐར་གྱི་བཅས་པ་དངོས་སམ་དེ་དང་ཐུན་མོང་ལ་དེ་ནི་སློབ་པ་ཐོག་མར་གལ་ཆེ་སྟེ། དེ་བསྲུངས་ན་གཞན་དག་ཀྱང་བསྲུང་བར་འགྱུར་ལ། དེ་མ་བསྲུངས་ན་གཞན་དག་ཀྱང་མ་བསྲུངས་པར་འགྱུར་བས་སྡོམ་པའི་ཚུལ་ཁྲིམས་ཉམས་ན་སྡོམ་པ་མཐའ་དག་ཉམས་པར་བསྡུ་བ་ལས་གསུངས་སོ། དེ་ཁ་སང་ང་ཚོ་འགྲོ་ཚར་རེད། སྤྱོད་འཇུག་ཊཱི་ཀ་ནང་ཡོད་དེ་རེད། སོ་ཐར་གྱི་སྡོམ་པ་ཉན་ཐོས་ཀྱི་ཡིན་སྙམ་དུ་བཟུང་ནས་བྱང་ཆུབ་སེམས་དཔའི་བསླབ་བྱ་གཞན་ནས་འཚོལ་བ་སྐད་ཅེས་པ་ནི། དོན་མ་གོ་བའི་ནོར་བ་ཆེན་པོ་ཡིན་པས། དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་གཉིས་ཀྱི་གཞི་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བ་སོགས་སྡོམ་པའི་ཚུལ་ཁྲིམས་སློབ་ཅིང་ཟེར་བ་དེ་ཁ་སང་འགྲོ་ཚར་ཡིན་པ། དོན་དག་སོ་ཐར་གྱི་སྡོམ་པ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་འགོ་བརྩམས་ཏེ། བྱང་སེམས་ཀྱི་སྐོར་གྱི་ཉམས་ལེན། ཐེག་ཆེན་གྱི་ཆོས་ཉམས་ལེན། ཁྱད་པར་དུ་ཡང་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། སྡོམ་པ་གཞི་མ་སོ་ཐར་གྱི་སྡོམ་པ་ནས་འགོ་བརྩམས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། དེ་ཚོ་དཔེ་ཁྱོན་ནས་སྣང་མེད་ལ་བྱ་རང་དང་དེ་ཚོ་ཁྱོན་ནས་ཉམས་ལེན་བྱེད་མི་དགོས་གི། གང་མ་གང་མ་ཉམས་ལེན་བྱེད་ཀྱི་སྐབས་སུ་འོག་མ་ཁྱོན་ནས་ཉམས་ལེན་བྱེད་མི་དགོས་པ་འགྲོ། དེ་འདྲའི་བསམ་བློ་བཏང་པ་ཡིན། ད་དེ་ནི་གཞི་མ་མེད་པ་ཆགས་འགྲོ་གི། ཁ་སང་ངས་ཁང་པ་གི་རྩིག་རྨང་ལ་དཔེ་རྒྱག་ཡིན་པ། ཁང་པ་སྤུས་དག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་རྩིག་རྨང་དེ་སྤུས་དག་པོ་དགོས་ཀྱི་ཡོད་རེད། རྩིག་རྨང་སྤུས་དག་པོ་ཅིག་ཡོད་པ་ཡིན་ན། ད་དེ་སྒང་ལ་ཁང་པ་ཐོག་བརྩེགས་གསུམ་བཞི་ལྔ་དྲུག་ག་ཚོད་བརྒྱབ་པ་ཡིན་ན་ཁོ་ཁང་པ་དེ་བརྟན་པོ་བསྡད་གི་རེད། རྒྱབ་ཡ་ཐུབ་གི་རེད་བ། ད་ཁང་པ་གི་རྩིག་རྨང་དེ་ཐབས་ཆག་ཐབས་ཆག་དེ་འདྲའི་དཔེ་བཤིག་འགྲོ་བྱེད་མཁན་ཅིག་བརྒྱབ་ནས། དེ་སྒང་ལ་ཁང་པ་ཐོག་བརྩེགས་མང་པོ་བརྒྱབ་གི་ཡིན་ཟེར་ན། ཤེས་བྱ་མི་སྲིད་པ་འགྲོ་ཅིག་ཡོང་གི་རེད། ལམ་སང་ལུག་ཡོང་གི་རེད། འོ་དེ། གཞི་མ་དགོས་རེད། འོ་དེ། ད་ཚུལ་ཁྲིམས་རྣམས་ཀྱི་མི་མཐུན་ཕྱོགས་ལ་སྡོམ་སེམས་ཡང་དང་ཡང་དུ་བསྟེན་ཅིང་། དེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་བླང་བར་བྱའོ་ཞེས་གསུངས་པ་ཡང་ཤེས་པར་བྱའོ། ད་དེ་ཁ་སང་ང་ཚོ་སྤྱོད་འཇུག་ད་དྲངས་ནས་འགྲོ་ཚར་རེད། དེ་རེད། ད་སྡོམ་པའི་ཚུལ་ཁྲིམས་ཡོན་ཏན་ཀུན་གྱི་གཞི་རྟེན་ཡིན་པར་ནི། ད་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས་དེ་ཡོན་ཏན་ཚང་མ་གི་གཞི་མ་གམ་རྩ་བ་གམ་གཙོ་བོ་ཡིན་པ་དེ་ག་རེ་རེད་ཟེར་ན། ཆོས་ཡང་དག་པར་སྡུད་པའི་མདོ་གི་ནང་ལོགས་ལ། གང་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་གང་ཅི་ཡང་རུང་བ་སྟེ་ཐམས་ཅད་ནི་ཚུལ་ཁྲིམས་ལས་བྱུང་བ་ལྟའོ། སྟེ་ད། ང་ཚོ་ཆོས་འཇིག་རྟེན་གཉིས་ཀ། ད་འདི་སྐབས་སུ་ཡང་འཇིག་རྟེན་པ་ཟེར་ཏེ་ང་ཚོ་ཆོས་འཇིག་རྟེན་གཉིས་ཀ་ལ་བསམ་བློ་བཏང་ན་ཡང་འགྲིག་གི་རེད། ཆོས་དང་འཇིག་རྟེན་ག་རེ་ཅིག་ཡིན་པ་ཡིན་ན་ཡང་། ཁྲིམས་ཟེར་ཡ་དེ་གལ་ཆེ་ཤོས་རེད། སོ་སོ་རང་བཞིན་གྱི་ཁྲིམས་ཡག་པོ་སྲུང་ཡ་དེ་གལ་ཆེ་ཤོས་ཆགས་ཡོད་རེད། དོན་དག་དེ་རེད། ད་ག་རང་ང་ཚོ་ཅིག་ལུང་པ་ཅིག་ཡིན་ན་དེ་ལུང་པ་དེ་ཁྲིམས་མེད་ལུགས་མེད་རེད་ཟེར་དུས་སྒང་ལ་ལུང་པ་དེ་ལ་ཡ་ཁྱོན་ནས་སྐྱིད་པོ་རྩ་བ་ཉིད་ནས་མི་འདུག་ལུང་པ་དེ་དངོས་གནས་དྲང་ནས་ཁོ་ཁྲིམས་ཀྱི་དབང་སྒྱུར་ཅིག་དང་ཁྲིམས་ཡོད་པ་ཅིག་གི་ལུང་པ་ཅིག་ཡིན་པ་ཡིན་ན་ཁོ་ག་རེ་དཔལ་འབྱོར་ཡར་རྒྱས་འགྲོ་གི་རེད། ཁོ་ལུང་པ་དེ་ལ་ཡ་འགྲོ་བ་ཡིན་ན་ཞི་བདེ་སླེབས་གི་རེད། ག་རེ་ཡིན་ན་ཁོ་ཁྲིམས་ཏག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 ་སྲུང་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་རྒྱལ་ཁབ་དེ་དང་དེ་ལ་ཡ་རྙོག་དྲ་མི་འདུག་དེ་ཡིན་དུས་སྒང་ལ་ཆོས་དང་འཇིག་རྟེན་གང་ལ་ཡིན་ན་ཟེར་ཡ་དེ་དེ་འདྲའི་གོ་ཚུལ་གཅིག་རེད། ཡང་གོ་ཚུལ་གཉིས་པ་ཅིག་བྱས་པ་ཡིན་ན་ཆོས་དང་འཇིག་རྟེན་ཟེར་དུས་སྒང་ལ་ང་ཚོ་འོ་དེ་ནི་ག་རེ་རེད་ཟེར་དུས་སྒང་ལ། མ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར། འཇིག་རྟེན་ཟེར་ཡ་དེ་ང་ཚོ་འཇིག་རྟེན་རང་ལ་གོ་བ། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་ལ་གོ་བ་ཡིན་ན་ད་གི་དེ་ཅི། སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཁོ་ལུང་པ་དེ་དང་དེ་ལ་ཁྲིམས་དགོས་དགོས། ཁྲིམས་འདི་ལུང་པ་དེ་གི་མི་གིས་སྲུང་དགོས་དགོས། ཁྲིམས་ལ་ལྟ་ཉན་དང་དེ་དགོས་དགོས། གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་དུ། དེ་རིང་སང་ཉིན་འཛམ་བུ་གླིང་ལ་གཙོ་བོ་བརྩི་གི་འདུག་ཁོ་ཁྲིམས་ཅིག་ཡོད་པ་དེ་གི་གཞི་བཞག་ཅིག་ག་རེ་ལས་ཀ་ཆེ་འབྲིང་ཆུང་གསུམ་ག་རེ་བྱེད་པ་ཡིན། ཁོ་ཁྲིམས་གཞི་བཞག་གི་ཐོག་ནས་འགྲོ་བཞག་ན་རྙོག་དྲ་ཁྱོན་ནས་ཡོད་མ་རེད། འོ་ད་དེ་རེད། འོ་དེ། ད་དེ་འདྲའི་གོ་ཚུལ་གཅིག་ཅིག་ད་ཡང་འདི་སྐབས་ཀྱི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར། འཇིག་རྟེན་པ་དེ་ཡོད་ཀྱི། འཕགས་པའི་ཆོས་མ་ཐོབ་པ་གི་མ་མཆོག་གི་གང་ཟག་གི་ཆོས་ཉམས་ལེན་བྱེད་པའི་སྐབས་ཡིན་ན་ཡང་འདྲ། ཨ་ནི་འཕགས་པའི་ཆོས་བདག་མེད་མངོན་སུམ་དུ་རྟོགས་པའི་འཕགས་པའི་ཆོས་ཉམས་ལེན་བྱེད་པ་ཡིན་ན་འདྲ། དེ་འདྲའི་ག་བྱེད་གང་བྱེད་པ་ཡིན་ན་ཡང་ཚུལ་ཁྲིམས་གལ་ཆེ་ཤོས་རེད། འོ་དེ་འདྲ་ལ་གོ་ན་ཡང་འགྲིག་གི་ཡོད་རེད། ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར། འོ་དེ་ཕུན་སུམ་ཚོགས་པ་གང་ཅི་ཡང་རུང་བ་དེ་ཐམས་ཅད་ནི་ཚུལ་ཁྲིམས་ལས་བྱུང་བ་ལྟའོ། འོ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས། དོན་དག་ཁྲིམས་ཚུལ་དང་མཐུན་པའི་ཁྲིམས་སྲུང་བ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཅིའི་ཕྱིར་ཞེ་ན། ཚུལ་ཁྲིམས་ནི་ཕུན་སུམ་ཚོགས་པ་དེ་དག་ཐམས་ཅད་ཀྱི་གནས་སོ། གནས། རྟེན། གཞི་མ། རྩ་བ་རེད། འདི་ལྟ་སྟེ། དཔེར་ན་ས་ནི་སྨན་དང་རྩྭ་དང་ནགས་ཚལ་ཐམས་ཅད་ཀྱི་གནས་ཡིན་ནོ། འོ་དཔེ་བཞག་གི་འདུག་ང་ཚོ་ས་གཞི་ཆེན་པོ་དེ་རྩི་ཤིང་ནགས་ཚལ་འོ་དེ་ནི་ཅིག་ད་སྐྱེ་ལྡན་གྱི་རིགས་ཚང་མ་ད་ཟད་མི་འདུག་དེ་ཚོ་ཚང་མ་གི་གཞི་རྟེན་ག་རེ་རེད་ཟེར་ན་ས་གཞི་རེད་འདུག་དེ་ནང་བཞིན་ང་ཚོ་ཆོས་འཇིག་རྟེན་གྱི་ག་རེ་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞི་རྟེན་ག་རེ་རེད་ཟེར་ན་ཚུལ་ཁྲིམས་ལ་རག་ལས་ཡོད་རེད་ཟེར་དེ་སོང་། དེ་བཞིན་དུ་ཚུལ་ཁྲིམས་ནི་ཕུན་སུམ་ཚོགས་པ་དེ་དག་ཐམས་ཅད་ཀྱི་གནས་ཡིན་ནོ། ཞེས་སོ། དཔུང་བཟང་གིས་ཞུས་པའི་མདོ་གི་ནང་ལ། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་གནས། བརྟེན་ནས་སྐྱོན་མེད་པར་ནི་སྐྱེ་བ་ལྟར། དེ་བཞིན་ཚུལ་ཁྲིམས་ལ་བརྟེན་ཆོས་དཀར་མཆོག་སྙིང་རྗེ་ཆོས་ལྡན་པར་ནི་རྣམ་པར་སྐྱེ། ཞེས་གསུངས། དེ་རེད། ད་འདི་ནང་ལ་གཅིག་པ་གཅིག་རྐྱང་རེད། དཔེར་ན། ལོ་ཏོག་དང་རྩི་ཤིང་དང་ད་ང་ཚོ་སྐྱེ་འགྲོ་དང་ཚང་མ་གཞི་རྟེན་ས་ལ་བརྟེན་ནས་སྐྱེ་གི་འདུག་ཨ། དཔེ་དེ་ནང་བཞིན་ཆོས་འཇིག་རྟེན་གྱི་ཨ་ནི་ཕུན་སུམ་ཚོགས་པ་ཐམས་ཅད་བདེ་སྐྱིད་ཚང་མ་དང་གཙོ་བོ་ཚུལ་ཁྲིམས་ལ་བརྟེན་ནས་བྱུང་གི་ཡོད་རེད། དོན་དེ་དག་གི་ཕྱིར་བཤེས་སྤྲིང་ལས་ཀྱང་། ཚུལ་ཁྲིམས་ནི་རྒྱུ་དང་མི་རྒྱུ། རྒྱུ་ཟེར་དེ་ང་ཚོ་སེམས་ཅན་ལ་ཟེར། མི་རྒྱུ་ཟེར་དེ་རྩྭ་ཤིང་དང་རི་བྲག་ལ་སོགས་པ་དེ་ཚོ་ལ་ཟེར། འོ། ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཞེས་དང་། འོ་དེ་རེད་ད། འོ་ད་དེ་ནི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཚུལ་ཁྲིམས་རེད། དཔེར་ན་ས་གཞི་དེ་འོ་དེ་ནི་འགྲོ་བ་དང་འོ་དེ་ནི་འགྲོ་བ་སེམས་ཅན་དང་སེམས་ཅན་མ་ཡིན་པ་ཚང་མ་གི་གཞི་རྟེན་ཡིན་པ་ནང་བཞིན་རེད། དབུ་མ་འཇུག་པ་ལས་ཀྱང་ཡོན་ཏན་ཚུལ་ཁྲིམས་ཞིང་དུ་རྣམ་འཕེལ་ན། འབྲས་བུ་ཉེས་སྐྱོན་ཆད་པ་མེད་པར་འགྱུར། ཟེར་ས་སོ་སོ་གི་ཚུལ་དང་མཐུན་པའི་ཁྲིམས་ཡག་པོ་ཅིག་སྲུང་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་ལ་གང་འདོད་ཆགས་ཀྱི་བདེ་སྐྱིད་ཚང་མ་དེ་ལ་བརྟེན་ནས་ཐོབ་ཀྱི་རེད། ཚུལ་ཁྲིམས་གསུམ་གྱི་ནང་ནས་ཀྱང་སྡོམ་པའི་ཚུལ་ཁྲིམས་ནི་ཚུལ་ཁྲིམས་གཞན་གཉིས་ཀྱི་རྩ་བ་ཡིན་པས་ཡིན་ལ། སྡོམ་པའི་ཚུལ་ཁྲིམས་ཀྱི་རྩ་བའང་སོ་སོ་ཐར་པའི་ཚུལ་ཁྲིམས་ཡིན་ཏེ། འོ་དེ། ད་སྤྱིར་བཏང་གི་ཆ་ནས་ཚུལ་ཁྲིམས་གསུམ་གྱི་ནང་ནས་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས་དེ་གཙོ་བོ་རེད། དེའི་ནང་ནས་ཀྱང་ད་རྩ་བ་མ་བྱས་འོང་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་དེ་ནི་གཙོ་བོ་གཞི་མ་རྩ་བ་ཆགས་འགྲོ་གི་ཡོད་རེད། འོ་དེ། ཇི་ལྟར་ས་ནི་སྐྱེ་དགུ་རྣམས་ཀྱི་གཞི། དེ་ལས་འབྲས་རྣམས་སྐྱེ་བར་འགྱུར་བ་ལྟར། དེ་བཞིན་འདུལ་བའང་སྡོམ་བརྩོན་རྣམས་ཀྱི་གཞི། དེ་བཞིན་དེ་ལས་བསོད་ནམས་རྣམས་ཀྱང་སྐྱེ། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སོ། དེ་ཡི་གནས་ནི་འདུལ་བ་ཡིན་པར་གསུངས། འདི་ལ་གནས་པར་གྱུར་རྣམས་མཐར་ཕྱིན་འགྱུར། ཞེས་སོགས་འདུལ་བ་བསྟོད་པ་གི་ནང་ལ་དེ་འདྲ་གསུངས་ཡོད་རེད། ད་དོན་དག་ག་རེ་རེད་ཟེར་དུས། འོ་གཙོ་བོ་དེ་ཚུལ་ཁྲིམས་འདི་རེད། འོ་ད་དེ་འདྲ་གི་བསླབ་བྱ་བཟང་པོ་དེ་འདྲ་འདུག་འོ་དེ་ཡིན་དུས་གང་ལ་ད་ང་ཚོ་འགྲེལ་པ་ཡོན་ཏན་བུམ་བཟང་གི་ནང་གི་ད་ལྟ་ཤེས་བཞིན་སྲུང་བའི་ལེའུ་གི་མཐའ་གི་དེ་ནས་སློབ་གསོ་དེའི་ནང་ལ་གཙོ་བོ་དེ་ག་རེ་རེད་ཟེར། ང་ཚོ་ཚིག་ཐོས་པ་ཙམ་གྱིས་ཆོག་གི་མ་རེད། གཞན་ལ་བཤད་ཀྱི་ཡོད་པ་ཙམ་གྱིས་འགྲིག་གི་མ་རེད། གཙོ་བྱས་ཏེ་སོ་སོ་རང་རང་སོ་སོ་གང་ཟག་རང་རང་སོ་སོ་གི་ཤེས་རྒྱུད་དང་འབྲེལ་བ་ཅིག་ཡོད་དགོས་ཀྱི་རེད། མདོར་བསྡུས་བྱས་ན་ཐོས་པ་བསམ་པ་སྒོམ་པ་དེ་ཚོ་སྤྱི་གཅིག་ཡང་ན་ཁོ་ཚོ་དེ་ནི་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཡ་མ་བྲལ་བ། འོ་དེ་ནི་ཐོས་བསམ་སྒོམ་གསུམ་དུ་དེ་ནི་ཅིག་འགྲོ་དགོས་ཀྱི་རེད། དོན་དག་ག་རེ་རེད་ཟེར་ཏེ་རང་རང་སོ་སོ་གི་སེམས་རྒྱུད་ལ་འགྱུར་བ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་གསུང་གཅིག་གི་ནང་ལ་ག་རེ་འདུག་ཟེར་དུས་གང་ལ་སངས་རྒྱས་ཀྱིས་མར་སྲས་སྒྲ་གཅན་འཛིན་ལ་ཡང་མར་བཀའ་འདྲི་ཞུས་ནས། མི་ཚོ་གིས་ཤེལ་སྒོ་ནང་ལ་ལྟ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ནས་བཀའ་འདྲི་ཅིག་ཞུས་འདུག་ཤེལ་སྒོ་ནང་ལ་ལྟ། མེ་ལོང་ནང་ལ་ལྟ་དགོས་ཡ་མེ་ལོང་ཟེར། ད་ད་ལྟ་ཡིན་ན་ཤེལ་སྒོ་ལབ་བཞག་ན་ང་ཚོ་ཚང་མས་གོ་བདེ་ཡ་དེ་འགྲོ་བ། མི་ཚོ་ཚང་མ་གིས་ཤེལ་སྒོ་ནང་ལ་ལྟ་དགོས་ཡ་གི་རྒྱུ་མཚན་དང་དགོས་པ་ག་རེ་རེད་ཟེར་ནས་སངས་རྒྱས་ཀྱིས་སྲས་སྒྲ་གཅན་འཛིན་ལ་དེ་འདྲ་བྱས་ནས་མར་བཀའ་འདྲི་ཞུས་འདུག་སྲས་སྒྲ་གཅན་འཛིན་གྱིས་ཡ་དེ་ནི་དེ་གི་ལན་འདི་ལ་ག་རེ་ཞུས་འདུག་ཟེར་དུས་གང་། དེ་ག་རེ་རེད་ཟེར། སོ་སོ་གི་གདོང་པ་མཐོང་བའི་ཆེད་དུ་རེད། སོ་སོ་མཐོང་བའི་ཆེད་དུ། དོན་དུ་སོ་སོ་གི་གདོང་པ་མཐོང་བའི་ཆེད་དུ་རེད་གསུངས་ཤག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འོ་དེ་དེ་རེད་འདུག་ཨ། དེ་ཡིན་པ་ཡིན་ན་ང་ཚོ་དེ་ནི་ཆོས་ལ་སློབ་སྦྱོང་བྱེད་ཡ་དེ་ག་རེ་རེད་ཟེར་ན་གཙོ་བོ་གཙོ་བོ་དེ་སོ་སོ་གི་གནས་སྟངས་ཧ་གོ་བའི་ཆེད་དུ་རེད། སོ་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 གི་ངོ་ཡག་པོ་ཟིན་པའི་ཆེད་དུ། སོ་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 གི་སེམས་སོ་སོ་གི་ངོ་ཟིན་པའི་ཆེད་དུ་རེད་ཟེར་བ་དེ་གསུངས་ཤག་དེ་ངོ་ནས་འདི་གཞུང་ཆེན་པོ་འདི་ཚོ་ཤེལ་སྒོ་ནང་བཞིན་བསམ་བློ་བཏང་། དེ་ནི་ཤེལ་སྒོ་ནང་ལོགས་ལ་སོ་སོ་གི་གདོང་པའི་ལ་དྲེག་པ་འགོས་ཡོད་པ་དང་ག་རེ་ཡིན་པ་སྐྱོན་ག་རེ་ཡོད་མེད་དང་ཚང་མ་དེ་ཤེལ་སྒོ་ནང་ལ་ཤར་བསྡད་ཀྱི་རེད་བ། ཤེལ་སྒོ་ནང་ལ་གང་ཤར་ཡོང་དུས་གང་ལ་དེ་ནི་སོ་སོ་གི་གདོང་པ་དང་གཙང་མ་བཟོས་བཞག་པ་ཡིན་ན་དེ་འགྲིག་གི་འདུག་བ། མ་གཏོགས་ཕར་ཕྱོགས་ཤེལ་སྒོ་ནང་ལོགས་ལ་གཙང་མ་བཟོ་དགོས་ཀྱི་མ་རེད། ཨ་ནི་དེ་གཞན་དག་ལ་བརྟེན་ནས་ཡ་ཁྱེད་རང་གི་གདོང་པ་ལ་འདུག་ཟེར་ནས་ཕར་ཕྱོགས་ཀྱི་མི་གཞན་དག་གདོང་པ་དེ་ནང་ལ་ཤར་ཅིག་དགོས་ཡ་ཡོད་མ་རེད། གཙོ་བོ་དེ་སོ་སོ་གི་གདོང་པ་ཤེལ་སྒོ་ནང་ལ་ཤར། ཤེལ་སྒོ་ནང་ཤར་ཚར་དུས་སོ་སོ་དྲེག་པ་འདྲ་བོ་ཡོད་པ་ཡིན་ན་སོ་སོ་གི་གཙང་མ་བཟོ། འཁྲུ་དགོས་ན་འཁྲུ། འོ་དེ་འདྲ་བྱས་བཞག་པ་ཡིན་ན་སོ་སོ་གདོང་པ་དེ་ནི་གཅིག་ལྟ་དུས་ག་ལ་ཕར་ཕྱོགས་ཤེལ་སྒོ་ནང་ལ་སོ་སོ་གདོང་པ་དང་གཙང་མ་གཙང་རྐྱང་ཤར་གི་རེད་བ། དེ་ནང་བཞིན་འདི་ནང་ལ་ཡ་དེ་ནི་དཔེ་སྐྱོན་འདི་ཡོད་རེད། སྐྱོན་འདི་སྤང་དགོས་རེད། འདི་བྱེད་ཡ་ཡོད་མ་རེད། འདི་བྱེད་ཡ་ཡོད་མ་རེད་ཟེར། དེ་ཚོ་ཚང་མ་དེ་སོ་སོ་གི་སྐྱོན་འདི་ཡར་སྔོག་བསྡད་དགོས་རེད་བ། སོ་སོ་ལ་སོ་སོ་གི་སྐྱོན་ཆ་དེ་ངོ་སྤྲོད་བྱེད་དགོས་རེད། ངོ་སྤྲོད་བྱེད་པ་ནང་བཞིན་གྱི་སོ་སོ་དེ་ངོས་འཛིན་བྱས་བཞག་པ་ཡིན་ན། ངོས་འཛིན་བྱས་པའི་ཐོག་ནས་དེ་ལ་འགྱུར་བ་བཏང་བཞག་པ་ཡིན་ན། དེ་ནི་འདིའི་ནང་ལོགས་ལ་ཡོན་ཏན་གང་ཡོད་པ་དེ་ཡོན་ཏན་འདི་ཟེར་ཡ་དེ་སོ་སོ་ལ་ལྡན་འགྲོ་གི་རེད། སྐྱོན་གང་ཡོད་པ་དེ་ཟད་འགྲོ་གི་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད་གསུང་གི་འདུག་འོ་ད་དེ་འདྲ་ཅིག་ད་ལྟ་དེ་ད་སློབ་གསོ་དེ་ནང་ཡ་ད་དེ་ཡན་ཆོད་དུ་ང་ཚོ་ལེའུ་གི་ལྔ་པ་ཤེས་བཞིན་བསྲུང་བའི་ལེའུ་ད་གལ་ཆེན་པོ་རེད་འདུག་ཚུལ་ཁྲིམས་དང་ད་སོ་སོ་གི་ཉེས་སྐྱོན་ག་འདྲ་བྱ་བ་སྡུག་ཅག་ག་འདྲ་ཞིག་ལ་ཅིག་མ་འཇུག་པའི་ཐབས་ལམ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་དྲན་པ་དང་ཤེས་བཞིན་གཉིས་དེ་གཙོ་བོ་རེད། དྲན་པ་དང་ཤེས་བཞིན་གཉིས་དེ་གི་སོ་སོ་ལུས་ངག་ཡིད་གསུམ་པོ་དེ་བྱ་བ་ཡིན་པ་དང་མ་ཡིན་པ་ལ་ཡང་འཇུག་གི་འདུག་མི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་ཡག་པོ་ཅིག་དྲན་པས་ཡག་པོ་བཟུང་། སོ་སོ་གི་སེམས་དེ་ཡག་པོ་བཟུང་། དེ་ལ་བརྟེན་ནས་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་བྱ་བ་ཡིན་ན་དེ་ནི་སོ་སོ་ཏག་ཏག་བདག་པོ་རྒྱབ་ཐུབ་ཀྱི་ཡོད་རེད། འོ་དེ་ཁ་སང་ཡོད་ཀྱི་ནི་མ་བྱེད་འོང་དེ་གང་ལ། སོ་སོ་གི་དེ་ནས་ཁྲིམས་དང་བསླབ་བྱ་སྲུང་ཐབས་བྱེད་པ་ལ་ག་རེ་ཐབས་ལམ་ག་རེ་བསྟེན་དགོས་རེད། སེམས་སྲུང་དགོས་ཀྱི་རེད་གསུངས་སོང་ཨ། འོ་ན་སེམས་སྲུང་བའི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་ཏེ་སེམས་སྲུང་བའི་ཐབས་ལམ་དེ་ལ་དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་ཡོད་རེད། འོ་དེ་གསུངས་སོང་། འོ་དེ་རེད། ཨ་ནི་དེའི་སྒང་ལ་ཡང་བག་ཡོད་ཟེར་ཡ་ནོ། འོ་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཡ་ད་དེ་ཡན་ཆོད་དུ་ང་ཚོ་དེ་བྱས། ད་དེ་ནས་ང་ཚོ་ལེའུ་དྲུག་པ་དེ་ཡིན། ད་ལེའུ་དྲུག་པ་བཟོད་པའི་ལེའུ། ད་འདིའི་ནང་ནས་ཀྱང་ད་སྤྱོད་འཇུག་གི་སྤྱིར་བཏང་གི་ཆ་ནས་དཔེ་ལེའུ་ཚང་མ་ཧ་ཅང་གི་དེ། འོ་ད་དེའི་ནང་ནས་ཀྱང་བཟོད་པའི་ལེའུ་དེ་ང་ཚོ་ལ་ཁ་ཡོད་ལག་ཡོད་གི་ད་ང་ཚོ་ལ་ཁོང་ཁྲོ་ཟེར་ཡ་ད་ཧ་ཅང་གི་ང་ཚོ་ལ་མི་ཚེ་གི་ནང་ལོགས་ལ་ཁོང་ཁྲོ་གི་ང་ཚོ་ལ་དཀའ་ལས་སྤྲད་གི་ཡོད་སོང་ཙང་ཁོང་ཁྲོ་གི་ཉེས་དམིགས་དང་བཟོད་པའི་ཕན་ཡོན། ཁོང་ཁྲོ་ག་འདྲ་བྱས་ནས་ཁོང་ཁྲོ་ལ་ཁ་གཏད་བཅག་དགོས་ཀྱི་ཡོད་མེད་ཀྱི་སྐོར་ད་ལེའུ་དྲུག་པ་ནས་གསུང་གི་ཡོད་རེད། ད་ལེའུ་བརྒྱད་པ་དེའི་ནང་ལོགས་ལ་ད་བསམ་གཏན་གྱི་ལེའུ་དེའི་གི་ནང་ལོགས་ལ་ད་བདག་གཞན་མཉམ་བརྗེ་རང་གཅེས་འཛིན་ལ་ཡང་ཁ་གཏད་བཅག་སྟངས་ལ་དཔེ་ཁྱོན་ད་ལེའུ་བརྒྱད་པའི་ནང་ལ་དཔེ་མི་སྲིད་ཡག་པོ་འདུག་འོ་ད་དེ་འདྲ་རེད། ཡ་ད་དེ་ནི་ང་ཚོ་བཟོད་པའི་ལེའུ་དེ་ལེའུ་དྲུག་པ་དེ་བྱས། ད་ཁ་སང་ང་ཚོ་ལེའུ་དང་པོ་གསུམ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ། ལེའུ་དང་པོ་གཉིས་པ་གསུམ་པ་བར་དུ། ད་བཞི་པ་ལྔ་པ་དྲུག་པ་གསུམ་དེ་སྐྱེས་ཟིན་མི་ཉམས་པ་སྲུང་བའི་ལེའུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། སྐྱེས་པ་མི་ཉམས་པ་སྲུང་བའི་ལེའུ་དེ་ལ་ལེའུ་བཞི་པ་ལྔ་པ་དྲུག་པ་གསུམ་དེ། འོ་དེ། ད་དེའི་ནང་ལེའུ་དྲུག་པ་དེ་རེད། ད་ལེའུ་དྲུག་པ་བཟོད་པའི་ལེའུ་བསྟན་པ། འདི་བྱས་ན་ཤོག་གྲངས་204། གསུམ་པ་ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་ལ་བཞི། ད་ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་ལ་བཞི་ཞེས་པའི་སྐབས་སུ། ད་སྦྱིན་པའི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ལེའུ་ལོགས་ཀ་ཡོད་མ་རེད། ཁོ་དེ་བར་རིག་བར་རིག་ལ་ད་ལྟ་དེ་གང་གི་བག་ཡོད་ཀྱི་ལེའུ་ནང་ལོགས་ལ་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་མང་པོ། འོ་སྦྱིན་པ་བཏང་སྟངས་ཀྱི་སྐོར་ལ་ཡོང་གི་འདུག་ལ་ཚུལ་ཁྲིམས་སྲུང་སྟངས་མང་པོ་ཅིག་གསུངས་སོང་ཨ། འོ་དེ་ཁོ་སྦྱིན་པ་དང་ཚུལ་ཁྲིམས་གཉིས་དེ་སྐབས་སྐབས་མ་གཏོགས་ཁོ་དམིགས་བསལ་གྱི་ལེའུ་ཟུར་དུ་ཡོད་མ་རེད། ད་ཕར་ཕྱིན་ལྷག་མ་བཞི་ཟེར་དུས་སྒང་ལ་ད་བཟོད་པ། དེ་ནས་བཟོད་པ་བརྩོན་འགྲུས་ཨ་ནི་བསམ་གཏན་ཤེས་རབ། འོ་དེ་བཞི་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ་ཟེར་དེ་རེད། འོ་སློབ་ཚུལ་ལ་བཞི། ད་བཟོད་པ་སྒོམ་པའི་ཚུལ། བཟོད་པ་ལ་མ་ལ་སློབ་པའི་ཚུལ། བརྩོན་འགྲུས་ལ་སློབ་པའི་ཚུལ། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་སློབ་པའི་ཚུལ། ཐུན་མོང་ཟེར་དུས་སྒང་ལ་ང་ཚོ་ཕྱི་ནང་ཐུན་མོང་གི་ཞི་གནས་ལ་སློབ་ཚུལ། ཐུན་མོང་མ་ཡིན་པ་ཟེར་དུས་སྒང་ལ་ད་ནང་པའི་ཐུན་མོང་མ་ཡིན་པའི་ཞི་གནས་ལ་སློབ་ཚུལ། འོ་དེ་ཚོ་སློབ་ཚུལ་དང་། ལྷག་མཐོང་གི་ངོ་བོ་ཤེས་རབ་ལ་སློབ་ཚུལ་ལོ། འོ་དེ་རེད་ད། དེ་རེད། ད་དང་པོ་བཟོད་པ་ལ་སློབ་ཚུལ་དེ་ལ་ག་རེ་འདུག་ཟེར་དུས་དེ་ས་བཅད་གཉིས་སྒོ་ནས་བཤད་འདུག་ལེའུ་ཡི་གཞུང་བཤད་པ་དང་ལེའུ་གི་མཚན། ཨ་ནི་ད་དང་པོ་ལེའུ་ཡི་གཞུང་བཤད་པ་དེ་ལ་ས་བཅད་གཉིས་འདུག་ད་ཁོ་ལེའུ་ཡི་གཞུང་བཤད་པ་ཟེར་དངོས་གཞི་དེ་མ་བཤད། གཉེན་པོ་གྲུབ་པ་དང་གནས་པའི་གེགས་སྤངས་པ། བཟོད་པ་བསྒོམ་པ་ལྷུར་བྱ་བ། འོ་ས་བཅད་གཅིག་བྱས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ། ད་དང་པོ་གཉེན་པོ་གྲུབ་པ་དང་གནས་པའི་དེ་ནས་གེགས་སྤངས་པ། བཟོད་པ་བསྒོམ་པ་ལྷུར་བླངས་པ། འོ་དེ་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་གཉེན་པོ་ཁོང་ཁྲོ་གི་གཉེན་པོ་བསྟེན་འོང་དུས་སྒང་ལ་ཡང་དེ་ལ་ཡང་གེགས་མང་པོ་ཅིག་ཡོང་དགོས་རེད་བ། འོ་དེ་ཚོ་སེལ་སྟངས། དེ་ཚོ་སེལ་བའི་སྒོ་ནས་བཟོད་པ་བསྒོམ་པ་དཔེ་གཙོ་བོ་བྱས་པ། དེ་ལ་གཉིས། ཁོང་ཁྲོ་ཡི་ཉེས་དམིགས་དང་བཟོད་པའི་ཕན་ཡོན་བསམ་པ། ད་ག་རེ་རེད་ཟེར་ཏེ་ང་ཚོ་བཟོད་པ་བསྒོམ་པ་ལ་ཡ། བཟོད་པའི་ཁ་གཏད་ཟེར་ན་བཟོད་པའི་མི་མཐུན་ཕྱོགས་དེ་ག་རེ་རེད་ཟེར་ཏེ་ཁོང་ཁྲོ་རེད། ད་ཁོང་ཁྲོ་ཡིན་པ་ཡིན་ན་ཡང་ཁོང་ཁྲོ་མ་སྐྱེ་བ་ཤོག་ང་ལ་ཁོང་ཁྲོ་ཉུང་རུ་འགྲོ་བ་ཤོག་ཁོང་ཁྲོ་མ་སྐྱེ་བ་ཤོག་བསམ་པ་ཙམ་གྱིས་ཁྱོན་ནས་ཕན། ཁོང་ཁྲོ་དེ་སྡུག་ཅག་ཡིན་ས་རེད། ད་ཁོང་ཁྲོ་དེ་སྡུག་ཅག་རེད་ཟེར་ནས་བླ་མ་ཚོ་ཡང་གསུང་གི་འདུག་ནང་ཆོས་ནང་ལ་ཁོང་ཁྲོ་སྡུག་ཅག་རེད་ཟེར་གྱི་འདུག་ད་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཡིན་ས་རེད། ད་དེ་ངའི་རྒྱུད་ལ་མེད་པ་ཤོག་ཁོང་ཁྲོ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ན་ངའི་རྒྱུད་ལ་མ་སྐྱེ་བ་ཤོག་བསམ་ན། སྐད་ཀྱི་ཁོང་ཁྲོ་ལ་གནོད་ཐུབ་མ་རེད་བ་ད། ད་འོ་ན་སོ་སོ་ཁོང་ཁྲོ་ཉུང་རུ་བཏང་ཡ་ད་ཁོང་ཁྲོ་མེད་པ་བཟོ་བ་ལ་ག་རེ་དགོས་ཀྱི་རེད། དང་པོ་ལ་ ཁོང་ཁྲོ་ཟེར་ཡ་དེ་ཁོ་རང་གི་ངོ་བོ་ག་རེ་ཡིན་མིན་དེ་ཤེས་དགོས་རེད། ཁོང་ཁྲོ་ཁོ་རང་གི་ངོ་བོ་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ད་ཁོང་ཁྲོ་ཟེར་ཡ་དེ་གི་བྱེད་ལས། ཁོ་ལ་ལས་ཀ་ག་རེ་འདུག་ཁོང་ཁྲོ་ཟེར་ཡ་དེ་སོ་སོ་གི་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ་ཡ་དེ་ལ་བརྟེན་ནས་དེ་གི་འབྲས་བུ་མ་སོང་ན་ག་འདྲ་ཅིག་ཡོང་གི་འདུག་འོ་དེ་ཁོ་སྐྱོན་ཉེས་དམིགས་དེ་ཤེས་དགོས། ཨ་ནི་ཁོང་ཁྲོ་ཟེར་ཡ་དེ་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་འོ་ད་དེ་འདྲ་མང་པོ་ཅིག་ཤེས་ཡོང་དུས་སྒང་ལ་ཡ་དེ་ནས་ཁོ་ཁོང་ཁྲོ་དེ་བཀག་ཡོང་དུས་སྒང་ལ་ཁོ་བཀག་ལས་སླ་བོ་ཆགས་ཀྱི་རེད་བ། དེ་འདྲ་ཁྱོན་ནས་མ་ཤེས་ནས་ཨ་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་རེད་ཟེར་གི་འདུག་ད་དེ་ཁོང་ཁྲོ་སྡུག་ཅག་ཡིན་ཡིན་ས་རེད། ཡང་བར་བར་ང་ཚོ་ཅིག་སོ་སོ་ཅིག་ནང་མི་དང་གྲོགས་པོ་གྲོགས་མོ་བར་ལ་ཁོང་ཁྲོ་ཕེ་ད་གི་ང་ཁོང་ཁྲོ་ཟ་ནས་ཨ་དེ་ད་ཁྱོན་ནས་འགྲིག་མ་སོང་བསམ་པ་ནོ་དེ་ཙམ་ཅིག་མ་གཏོགས་ང་ཚོ། འོ་དེ་ནི་ཁོང་ཁྲོ་ཁོ་རང་གི་ངོ་བོ་ག་རེ་ཡིན་མིན་དང་དེ་སྐྱེད་བྱེད་ཀྱི་རྒྱུ་ག་རེ་ཡིན་མིན་དང་དེ་གི་ཉེས་དམིགས་ག་རེ་ག་རེ་ཡོད་མེད། དེ་ལ་མཐོང་ཆོས་སུ་གྱུར་པའི་ཉེས་དམིགས་མཐོང་ཆོས་སུ་མ་གྱུར་པའི་ཉེས་དམིགས་དེ་འདྲ་ག་རེ་ག་རེ་ཡོད་མེད་དེ་མ་ཤེས་པ་ཡིན་ན། དེ་ཙམ་གྱིས་ཡང་སོ་སོ་གི་དེ་སྤང་སྟངས་དེ་ཡག་པོ་ཤེས་ཀྱི་མ་རེད་བ། འོ་དེ་ཁོང་ཁྲོ་གི་ཉེས་དམིགས་ཤེས་དགོས་ཀྱི་རེད། བཟོད་པའི་ཕན་ཡོན་བསམ་དགོས་ཀྱི་རེད། ད་དང་པོ་ཁོང་ཁྲོ་གི་ཉེས་དམིགས་བསམ་པ་དེ་ལ་གསུམ་འདུག་མ་མཐོང་བའི་ཉེས་དམིགས། མ་མཐོང་བའི་ཉེས་དམིགས་ཟེར་ན་ག་རེ་ཟེར་དགོས་རེད། ཁོང་ཁྲོ་ལ་བརྟེན་ནས་ང་ཚོ་གི་དགེ་རྩ་མང་པོ་འཇོམས་གི་རེད་ཟེར། དེ་ཁ་ཐུག་གི་ང་ཚོ་དེ་ནས་ཅིག་ད་ལྟ་མཐོང་ཆོས་སུ་མཐོང་། ང་ཚོ་དེ་ག་རེ་ཁོང་ཁྲོ་གི་དགེ་རྩ་འཇོམས་གི་ཡོད་པ་དེ་ད་ཅིག་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ཁ་ཐུག་མཐོང་ཐུབ་གི་ཡོད་རེད་པས་ཟེར་ན་ཐུབ་གི་མ་རེད་བ། འོ་དེ་ཚོ་ཁོང་ཁྲོ་གི་མཐོང་ཆོས་སུ་སྐྱེ་བ་ཕྱི་མ་ལ་ཡང་ཁོ་གི་རྣམ་སྨིན་དེ་འདྲ་དེ་འདྲ་མྱོང་ཡ་ཡོད་པ་དང་དགེ་རྩ་མང་པོ་འཇོམས་གི་ཡོད་པ་དེ་དེ་ག་རེ་ཟེར་ང་ཚོ་མཐོང་ཆོས་སུ་མ་གྱུར་བའི་འོ་དེ་འདྲ་གི་ཉེས་དམིགས་དེ་རེད། སྐྱོན་དེ་རེད། ད་མཐོང་བའི་ཉེས་དམིགས། ད་ང་ཚོ་དེ་འདྲ་གི་དཔེ་མ་མཐོང་བའི་དེ་ནི་སྐྱེ་བ་ཕྱི་མ་དང་དེ་འདྲ་གི་སྐད་ཆ་བཤད་དགོས་མ་རེད། ང་ཚོ་ཉི་མ་རེ་རེ་གི་མི་གི་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་ལ་ཁོང་ཁྲོ་ཟ་བ་ཡིན་ན་དེ་ལ་ཡང་སྐྱོན་ག་རེ་ག་རེ་ཡོད་མེད་དེ་ང་ཚོ་མངོན་སུམ་དུ་མཐོང་ཡ་མང་པོ་ཡོང་གི་རེད། འོ་དེ། མཐོང་བའི་ཉེས་དམིགས། ཉེས་དམིགས་བསྡུས་ཏེ་བསྟན་པ། ད་ཁོང་ཁྲོ་གི་ཉེས་དམིགས་བསྡུས་ནས་བསྟན་པ། ད་དང་པོ་ནི་མ་མཐོང་བའི་ཉེས་དམིགས་ལ་གཉིས། མ་མཐོང་བའི་ཉེས་དམིགས་དེ་ལ་གཉིས་ཡོད་དོ། ཁོང་ཁྲོ་གི་དགེ་རྩ་འཇོམས་པ་དང་། ཨ་ནི། ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པ་ལ་འབད་པར་བྱ་བའོ། འོ་དེ། ད་དང་པོ་ཁོང་ཁྲོ་གི་དགེ་རྩ་འཇོམས་པ་དེ་རེད་ད། ད་སོ་སོ་ཁོང་ཁྲོ་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། ཁྱད་པར་དུ་ཡང་ཡོན་ཏན་དང་ཡོན་ཏན་ཅན་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ད་སོ་སོ་གི་བླ་མ་དང་དཀོན་མཆོག་དེ་འདྲ་ལ་ཁོང་ཁྲོ་ཟ་བ་ཡིན་ན་ད་ཧ་ཅང་གི་དཔེ་ཁྱོན་ནས་ཉེས་ཚབས་ཆེན་པོ་རེད། སྤྱིར་བཏང་གི་ཆ་ནས་མི་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་ཁོང་ཁྲོ་བཀག་དགོས་རེད། ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁྱད་པར་དུ་ཡང་ཡོན་ཏན་དང་ཡོན་ཏན་ཅན་དང་ཕ་མ་དང་ད་དེ་ལ་སོགས་པ་འོ་དེ་འདྲ་གི་རྟེན་ཁྱད་པར་ཅན་དང་ཞིང་ཁྱད་པར་ཅན་དང་འོ་དེ་ནི་འོ་དེ་འདྲ་ལ་ཡང་དེ་ལས་ཀྱང་དེ་ནི་ཁོང་ཁྲོ་ཟ་ཡ་ཡོད་མ་རེད། འོ་དེ་ད་ཁོང་ཁྲོ་གི་དགེ་རྩ་འཇོམས་པ། དེ་འདྲ་ལ་ཁོང་ཁྲོ་ཟ་བ་ཡིན་ན་ད་ང་ཚོ་མ་མཐོང་བའི་ཉེས་དམིགས་དེ་ལ་དགེ་རྩ་མང་པོ་འཇོམས་གི་རེད་དེ་གསུངས། ད་འདི་ནང་ལ་ག་རེ་འདུག་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་ག་འདྲ་འདུག་དཔེར་ན་ད་ལྟ་འདི་གི་སྐབས་སུ་གཙོ་བོ་དེ་ག་རེ་རེད་ཟེར། བྱང་སེམས་མ་ཡིན་པ་ཅིག་གིས་བྱང་ཆུབ་སེམས་དཔའ་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་ཟེར། ད་ང་འདྲ་བོ་ཅིག་གིས་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་མཁན་གྱི་དེ་འདྲའི་ཉམས་ལེན་པ་ཆེན་པོ་དེ་འདྲའི་ཅིག་ལ་ཁྱེད་རང་ཁོང་ཁྲོ་ཟ་བ་ཡིན་ན་ཟེར། ད་ཁྱེད་རང་གིས་སྦྱིན་པ་བཏང་བ། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་བ། ཕྱག་འཚལ་བ་ལ་སོགས་པ་དེ་འདྲའི་གི་ཨ་ནི་བསྐལ་པ་དེ་ནི་སྟོང་ཕྲག་བསགས་པའི་སྡིག་པ་ག་རེ་ཟ་དགེ་བ་དེ་འཇོམས་འགྲོ་གི་རེད། མེད་པ་བཟོ་བཞག་གི་ཡོད་རེད། འོ་དེ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་ཟེར་ཏེ་སྦྱིན་པ་བཏང་བ་དང་། བདེ་གཤེགས་མཆོད་ཟེར་ཏེ་བདེ་གཤེགས་སངས་རྒྱས་ལ་མཆོད་པ། སངས་རྒྱས་དང་དཀོན་མཆོག་ལ་མཆོད་པ་ཕུལ་བ་དང་། ཚོགས་ཁང་ནང་ལོགས་ལ་སོ་སོ་ཨ་ནི་ཕྱག་འཚལ་བ་དང་། ད་ཅིག་གཟུངས་སྔགས་དཔེ་ཁྱོན་ནས་འབུམ་འབུམ་འབུམ་དཔེ་དུང་ཕྱུར་དུང་ཕྱུར་དེ་འདྲའི་བགྲངས་ཡོད་པ་ཡིན། འོ་དེ་འདྲའི་གི་ཅིག་ད་དོན་དུ་དེ་འདྲའི་གི་དཔེ་ཚོགས་དང་བསོད་ནམས་བསྐལ་པ་དེ་ནི་སྟོང་ཕྲག་དེ་འདྲའི་བསགས་ཡོད་པ་ཡིན་ན་ཡང་། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས། ཁོང་ཁྲོ་ཡང་སྐད་ཅིག་མ་གཅིག་གིས་འོ་དེ་ཚོ་ཚང་མ་འཇོམས་འགྲོ་གི་ཡོད་རེད། ཧ་ཅང་གི་ད་དེ། དེ་འདྲ་ད་ག་རེ་ཡིན་ན་ང་ཡིད་ཆེས་ཀྱི་མི་འདུག་སོ་སོ་ཡིད་མ་ཆེས་པ་ཙམ་གྱིས་དེ་མ་ཡིན་པའི་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད་བ། ཡིན་ནའང་ང་རང་ཚོ་ག་རེ་རང་བཞིན་གྱི་འདི་ཚོ་གི་སྐོར་ལ་ཡང་ང་ཡིད་ཆེས་ཀྱི་མི་འདུག་ཟེར། དེ་མ་ཡིན་པའི་ལོག་བཤད་ཅིག་དང་སྐད་ངན་དྲིལ་བསྒྲགས་འདྲ་བོ་ཅིག་དང་ཅིག་གཞན་དག་ཅིག་གི་ཅིག་ཅིག་ཡོང་ན་ལམ་སང་ཡིད་ཆེས་ཆོག་ཆོག་ང་ཚོ་མི་ཟེར་མི་གི་རང་བཞིན་ཟེར་ད་ཧ་ཅང་གི་ཁྱད་མཚར། ད་ང་དང་ང་ཞེས་བྱ་བའི་གང་ཟག་ཟེར་ཡིན། ཅིག་དེ་འདྲ་གི་ཅིག་དོན་དག་མེད་དེ་ཉིད་དོན་དག་ཆུང་ཙག་ཡང་ན་མི་ལ་ཡང་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་ཡང་ཅིག་ཅིག་ད་དེ་འདྲ་གི་དཀྲོག་གཏམ་འདྲ་འདི་བྱེད་པ་ཡིན། ལམ་སང་ཡིད་ཆེས་ནས་དཔེ་ཅིག་དེ་འདྲ་བྱེད་ཀྱི་འདུག་ད་འདི་ཚོ་དངོས་གནས་དྲང་གནས་ཀྱི་ད་ག་ཚད་མ་ཡིན་པ་འདི་ཚོ་གསུངས་པའི་སྐབས་ལ་ཡིན་ན་ཡང་ བྱམས་པ་དང་སྙིང་རྗེ་དང་དེ་འདྲ་གི་ཀུན་ནས་བསླངས་ནས་གསུང་བསླུ་བ་མེད་པ་གསུང་ཚད་མ་རྐྱང་རྐྱང་། བསྟན་བཅོས་ཚད་མ་ཟེར་འདུག་གང་ཟག་ཚད་མ་ཅིག་གིས་བསྟན་བཅོས་ཚད་མ་ཅིག་གསུང་རྒྱུ་ཅིག་རེད། ནོར་འཁྲུལ་ནོར་བ་དང་འཁྲུལ་བ་རྒྱུའི་ཀུན་སློང་ཡང་བྱམས་པ་དང་བརྩེ་བའི་ཀུན་ནས་སློང་རྒྱུ། གཞན་ལ་ཕན་པ་འབའ་ཞིག་གི་ཆེད་དུ་གསུང་རྒྱུ། དེ་འདྲ་ཅིག་ཡིན་དུས་གསུང་པ་པོ་ཚད་མ། གསུང་མཁན་གྱི་གང་ཟག་དེ་གི་རྒྱུའི་ཀུན་སློང་དེ་ཚོ་དངོས་གནས་དྲང་གནས་ཕྱིན་ཅི་མ་ལོག་པ་འོ་དེ་འདྲས། གང་གསུངས་པའི་བསྟན་བཅོས་ཚད་མ་དེ་འདྲ་ཅིག་ལ་ང་ཚོ་ཡིད་ཆེས་བྱེད་ཐུབ། དེ་འདྲ་ད་གསུངས་འདུག་ད་དེ་འདྲ་ད་ཨེ་ཡིན་ན་ཟེར། ལམ་སང་ཅིག་དཔེ་ཁོ་ཡིད་མ་ཆེས་མདོག་མདོག་བྱས་ནས་སླེབས་ཡོང་གི་འདུག་དེ་ཡང་དེ་འདྲ་མ་ཡིན་པའི་གཞན་དག་ཅིག་ཡིན་པ་ཡིན་ན་ད་དཔེ་ཁྱོད་ག་རེ་ཡིན་པ་ཡིན་ན་ཡང་བརྟག་དཔྱད་ཁྱོན་ནས་བྱེད་དགོས་མ། ལམ་སང་ཡིད་ཆེས་བྱས་བཞག་གི་འདུག་དངོས་གནས་བྱས་ན་ཅིག་གཞན་དག་ཅིག་དེ་འདྲ་དེ་འདྲ་འདྲ་མི་འདྲ་ཅིག་བཤད་པ་ཡིན་ན་དེ་ཚོ་ལ་ལམ་སང་ཡིད་ཆེས་བྱེད་དགོས་ཡ་མི་འདུག་ཡ། གང་ཟག་གཞན་དག་ལ་ཡ་ཅིག་དམའ་འབེབས་དང་ཁྱད་གསོད་ཀྱི་ཐོག་ནས་དེ་འདྲའི་ཁྱབ་བསྒྲགས་བྱེད་སྲིད་ཀྱི་རེད། ད་འདྲ་མི་འདྲ་ཅིག་ཡོང་སྲིད་ཀྱི་རེད། འོ་དེ་དེ་ཚོ་ལ་བརྟག་དཔྱད་ཡག་པོ་བྱེད་དགོས་ས་དང་། དངོས་གནས་ཅིག་ད་སྤྱིར་བཏང་གི་བྱས་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གསུང་ལ་བརྟག་དཔྱད་བྱེད་ཤོག་དེ་ཚོ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་འགྲིག་གི་ཡོད་རེད། ཡིན་ན་ཡང་གཞན་དག་དེ་འདྲའི་དེ་ཚོ་ད་འདི་བྱས་པ་ཡིན་ན་འདི་ཚོ་དངོས་གནས་དྲང་གནས་སོ་སོ་དེ་སྒྲ་ཇི་བཞིན་པ་ཁས་ལེན་བཞག་པ་ཡིན་ན་བསླུ་བ་མེད་པ་ཟེར་དེ་ཆགས་ཡོད་རེད། ད་དེ་ལས་གཞན་པ་ང་ཚོ་ཅིག་འདྲ་མི་འདྲ་དེ་གི་ཅིག་དཀྲོག་གཏམ་འདྲ་མི་འདྲ་དེ་དེ་འདྲ་ལ་ཡང་དེ་ནི་ལམ་སང་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། བརྟག་དཔྱད་ཡག་པོ་བྱེད་དགོས། ད་ང་ཚོ་ཁ་བཞི་ཁ་ལོག་རེད་འདུག་དེ། ཡ་ད་དེ་འགྲེལ་བ་དེ་མ་ཆེ་ལོག་ཡིན་ད། དགེ་བའི་ཆོས་རྣམས་སྐྱེ་བ་དང་གནས་པའི་གེགས་བྱེད་མཐར་ཐུག་པ། ད་སོ་སོ་གི་རྒྱུད་ལ་དགེ་བ་དེ་ནི་ཅིག་བྱེད་དེ། དགེ་བ་དེ་སོ་སོ་གི་རྒྱུད་ལ་རང་རྒྱུད་ལ་མི་ཉམས་པ་གོང་འཕེལ་འགྲོ་མ་བཅུག་པ་བྱས་ནས་དེ་གི་གནོད་བྱེད་མཐར་ཐུག་པ། གེགས་བྱེད་མཐར་ཐུག་པ་དེ་ག་རེ་རེད་ཟེར་ན་ཁོང་ཁྲོ་ཡིན་པས། དེ་ཁོང་ཁྲོ་རེད། དེའི་ཉེས་དམིགས་བསམ་ནས། ཁོང་ཁྲོ་གི་སྐྱོན་བསམ་ནས། ཉེས་དམིགས་བསམ་ནས། དེ་འགོག་པ་ལ་བརྩོན་པར་བྱ་སྟེ། དེ་ཞིག་ཆུང་རེ་བཏང་ཡ་དང་དེ་འགོག་ཐབས་བྱེད་པ་ལ་ངེས་པར་དུ་བརྩོན་དགོས་ཀྱི་ཡོད་རེད། བསྐལ་པ་བརྒྱ་དང་སྟོང་དུ་བསགས་པའི་བསགས་པ་ཡི། སྦྱིན་པ་ལས་བྱུང་བའི་དགེ་བ་དང་། བདེ་གཤེགས་མཆོད་པ་ལ་སོགས་པའི་དཀོན་མཆོག་གསུམ་མཆོད་པ་དང་། སྒོམ་པ་དང་། ད་སོ་སོ་སྒོམ་རྒྱབ་ཡ་དང་ཚུལ་ཁྲིམས་སྲུང་བ་ལས་བྱུང་བའི་ལེགས་སྐྱེས་ཟེར་ན་དགེ་བ་གང་ཡིན་པ་དེ་ཀུན་ཀྱང་། དེ་ཚོ་ཐམས་ཅད་ཀྱང་། བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་གཅིག་གིས་རྩ་བ་ནས་འཇོམས་པར་བྱེད་དོ། དེར་ད་བྱང་སེམས་མ་ཡིན་པ་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། སྦྱིན་པ་ཚུལ་ཁྲིམས་སྒོམ་པ་ལ་སོགས་པའི་བསོད་ནམས་བསྐལ་པ་བརྒྱ་བསྐལ་པ་སྟོང་བསགས་པ་དེ་ཚོ་ཚང་མ་ཡང་འཕྲོ་བརླག་བཏང་བཞག་གི་རེད། མེད་པ་བཟོ་བཞག་གི་རེད། འོ་དེ་ཆ་ནས་གཟབ་གཟབ་བྱེད་དགོས་ཡོད་རེད། བྱས་ཙང་། འོ་ང་རང་ཚོ་ཅི་དེ་ཅིག་དཔེ་དེ་ནས་ཅིག་དཔེ་ཁ་བཏང་ཆོག་ཆོག་ཅིག་སུ་ལ། ཁྱད་པར་དུ་ཡང་སོ་སོ་ལས་ཁུངས་གཅིག་པ་དང་། སོ་སོ་གི་ཁྱིམ་མཚེས་གྲོང་པ་ཁྱིམ་མཚེས། སོ་སོ་ནང་མི་གྲོང་པ་ཁྱིམ་མཚེས། ད་སོ་སོ་འགྲོ་རོགས་འདུག་རོགས་དེ་ཚོ་ལ་ལམ་སང་ཁ་བཏང་ཆོག་ཁོ་ད་ངས་ཧ་གོ་ཟེར་པ་ཅིག་དེ་འདྲའི་ངོས་ནས་བྱས་ན། མི་གི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། སྟག་དང་གཟིག་དང་དེ་འདྲའི་གི་རི་མོ་དེ་ཁོ་རང་ཕར་ཕྱོགས་ཕྱི་ལོགས་ཡོད་པ་ད་ག་རང་དེ་རེད། མི་གི་རི་མོ་དེ་ཕྱི་ལོགས་ཀྱི་རྣམ་འགྱུར་ཙམ་ལ་བརྟེན་ནས་ནང་ལོགས་ཀྱི་ག་རེ་ཡིན་མིན། ནང་ལོགས་རྟོགས་པ་ག་རེ་ཡོད་མེད་དང་ཁོ་ག་རེ་ཡིན་མིན་ཕྱི་ལོགས་ལ་བརྟེན་ནས་100%ཐམ་པ་ཧ་གོ་གི་ཡོད་མ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་ལུས་ངག་གི་བྱ་སྤྱོད་ལ་བརྟེན་ནས་ནང་ལོགས་ཀྱི་ཀུན་སློང་དཔོག་ཚུལ་ཅིག་ཤེས་ཀྱི་ཡོད། ཡིན་ན་100%ཐམ་པ་དེ་རེད་པས་ཟེར་ན་དེ་ངེས་པ་མ་རེད། འོ་དེ་ཡིན་དུས་གང་ལ་ཡར་ཁ་བཏང་མར་ཁ་བཏང་ཕར་སྐྱོན་བརྗོད་བྱེད་ཚུར་སྐྱོན་བརྗོད་བྱེད་པ་ཡིན་ན་བྱས་ཙང་། འོ་དེ་ནི་ད་སྐྱོན་བརྗོད་མང་པོ་བྱེད་འོང་དུས་གང་ལ་སོ་སོའི་སེམས་ལ་མ་བདེ་བ་སླེབས་འོང་གི་རེད་མ། སོ་སོའི་སེམས་ལ་མ་བདེ་བ་སླེབས་འོང་དུས་གང་ལ་ཡིད་མི་བདེ་བའི་ཟས་རྙེད་ནས། ཡིད་མི་བདེ་བའི་ཟས་རྙེད་ནས། ཁོང་ཁྲོ་ཞེ་སྡང་བལྟས་ཏེ་བདག་འཇོམས་སོ་ཟེར་འདི་འོག་ལ་ཡོད་རེད། ག་རེ་རེད་ཟེར་དུས་གང་ལ་ཡིད་མི་བདེ་བ་ཟེར་དེ་སླེབས་འོང་དུས་གང་ལ་ད་དེ་གི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར། ཁོང་ཁྲོ་སྐྱེ་ཡོང་གི་རེད། ག་རེ་རེད་ཟེར་ན་ཡིད་མི་བདེ་བ་དེ་ཁོང་ཁྲོ་གི་ཁ་ལག་ནང་བཞིན་དུ་རེད། ང་ཚོ་གཟུགས་པོ་འདི་འཚོ་བ་ལ་ཁ་ལག་ཟ་དགོས་འདུག་ཁ་ལག་མ་ཟ་ནས་ང་ཚོ་གཟུགས་པོ་འཚོ་ཐུབ་ཀྱི་མི་འདུག་དེ་ནང་བཞིན་གྱི་ཁོང་ཁྲོ་ཟེར་དེ་ང་ཚོ་རྒྱུད་ལ་སྐྱེ་བ་ལ་དེ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར། ཡིད་མ་བདེ་བ། སེམས་མ་སྐྱིད་པ། སེམས་མ་སྐྱིད་པ་ཤུགས་ཆེན་པོ་སླེབས་འོང་དུས་གང་ལ་དེ་ནི་དེ་ལ་བརྟེན་ནས་ཁོང་ཁྲོ་ལམ་སང་ཁོང་ཁྲོ་ལངས་ཆོག་ཆོག་སླེབས་འོང་གི་རེད། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བལྟས་ཏེ་བདག་འཇོམས་སོ། ད་ཞེ་སྡང་དེ་ཤུགས་ཆེན་པོ་སྐྱེ་འོང་དུས་གང་ལ་དེ་ནི་སོ་སོ་པའི་ཚེ་འདི་དང་ཕྱི་མ་ཐམས་ཅད་འཕྲོ་བརླག་བཏང་ཡོང་གི་རེད། བདག་འཇོམས་ཟེར་དེ་དེ་ཚོ་འོང་དེ། ཡ་ད་དེ་རེད། དགེ་རྩ་འཇོམས་པར་བྱེད་དོ། དེར་མ་ཟད་ཐམས་ཅད་ཡོད་སྨྲའི་སྡེ་པའི་འདོན་པའི་དེ་ནས་ལུང་བསླབ་བཏུས་སུ་དྲངས་པ་ལས། ཐམས་ཅད་ཡོད་སྨྲ་གི་གཞུང་ཅིག་བསླབ་བཏུས་ནང་ལ་དྲངས་རྒྱུ་ཅིག་འདུག་དེའི་ནང་ལ་དགེ་སློང་གིས་དེ་བཞིན་གཤེགས་པའི་དབུ་སྐྲ་དང་སེན་མོ་ཡིས་མཆོད་རྟེན་ལ་སེམས་དད་པས་ཕྱག་བྱས་པའི་ལུས་ཀྱིས་ཇི་ཙམ་ནོན་པའི་གསེར་གྱི་འཁོར་ལོ་ལ་ཐུག་པའི་ བར་གྱི་རྡུལ་གྱི་གྲངས་ཇི་སྙེད་ཡོད་པ་སྟོང་འགྱུར་གྱི་འཁོར་ལོས་སྒྱུར་བ་ཐོབ་པའི་དགེ་བ་དེ་ཚངས་པ་མཚུངས་པར་སྤྱོད་པ་ལ་རྨད་བྱུང་བའི་འཇོམས་པར་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་དང་རུས་གསེར་ལ་སོགས་པ་དེ་འདྲའི་ཡོད་ས་གི་མཆོད་རྟེན་འོ་དེ་འདྲའི་མང་པོ་ལ་སོ་སོ་གི་དཔེ་དངོས་གནས་དྲང་རྡུལ་ས་གཞི་གི་རྡུལ་གྱི་གྲངས་དང་མཉམ་པ་གི་མཆོད་པ་ཕུལ་ཕྱག་འཚལ་དེ་འདྲ་བྱས་པ་ཡིན་ན་ཡང་། དེ་འདྲ་གི་བསོད་ནམས་རྒྱ་ཆེན་པོ་བསགས་པའི་བསོད་ནམས་ཀྱི་གྲངས་དེ་ཚོ་ཡང་། ད་འདི་དེ་དང་། དེ་འདྲའི་གི་དགེ་རྩ་དེ་ཚོ་ཡིན་ན་ཡང་། འོ་དེ་འདྲའི་གི་དཔེ་དངོས་གནས་དྲང་གནས་གཅིག་དཔེ་ཉམས་ལེན་པ་འདི། དེ་ནི་དགེ་བ་དེ་ཚངས་པ་མཚུངས་པར་སྤྱོད་པ་ཟེར་དེ་གང་ག་རུ་ཚངས་པ་ཟེར་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཆོས་རྣལ་མ་བྱེད་དེ་ཉིད། འོ་དེ་འདྲའི་གི་གང་ཟག་བྱང་ཆུབ་ཀྱི་སེམས་རྒྱུད་ལ་མངའ་བའི་ངེས་འབྱུང་གི་བསམ་པ་རྒྱུད་ལ་མངའ་བའི་གང་ཟག་དེ་ཚོ་ལ་སོ་སོ་ཁོང་ཁྲོ་དེ་ལ་སྐད་ཅིག་མ་གཅིག་ཟ་བ་ཡིན་ན་ཚང་མ་དེ་འཇོམས་འགྲོ་གི་རེད་ཟེར་གསུངས་འདུག་ཟེར་ཏེ། ཚངས་པ་མཚུངས་པར་སྤྱོད་པ་ལ་རྨད་བྱུང་བའི། རྨད་བྱུང་བ་ཟེར་དེ་གང་ལ་ཕར་ཕྱོགས་ལ་དེའི་གཟུགས་པོ་ལ་གྲི་གིས་བཙུགས་ཡ་འདྲ་བོ་དེ་འདྲའི་རྨ་བཟོ་ཡ་དེ་འདྲའི་སྐད་ཆ་བཤད་དགོས་མ་རེད། སོ་སོ་གི་སེམས་ཀྱི་ཐོག་ནས་ཕར་ཕྱོགས་ལ་ཁོང་ཁྲོ་འོ་དེ་བྱས་པ་ཡིན་ན་འོ་དེ། ཨ་ནི་རྨད་བྱུང་བའི་འཇོམས་པར་གསུངས་སོ། ཚང་མ་དེ་འཕྲོ་བརླག་བཏང་བཞག་གི་རེད་གསུངས་འདུག་འོ་དེ། ཉན་ཐོས་སྡེ་པ་གི་ལུང་གི་ནང་ལ་དེ་འདྲ་གསུངས་འདུག་ཁོང་ཁྲོ་བསྐལ་པ་བརྒྱ་དང་སྟོང་དུ་བསགས་པའི་དགེ་རྩ་སྤྱོད་པའི་ཁོང་ཁྲོ་ཡི་ཡུལ་ལ་བྱང་ཆུབ་སེམས་དཔའ་དགོས་པར་གསུངས་སོ། ད་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་བསྐལ་པ་བརྒྱ་གི་ཨ་ནི་དགེ་རྩ་འཇོམས་གི་རེད་ཟེར་ནས་གསུངས་ས་གཅིག་ཡོད་རེད། སྤྱོད་འཇུག་བྱས་ན་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དགེ་རྩ་འཇོམས་གི་རེད་ཟེར་ནས་གཅིག་གསུངས་ཡོད་རེད། དེ་འདྲ་གི་བསྐལ་པ་བརྒྱ་དང་སྟོང་གི་དགེ་རྩ་འཇོམས་གི་རེད་ཟེར་ཁོང་ཁྲོ་ཟ་ས་གི་ཡུལ་དེ་ལ་ངེས་པར་དུ་བྱང་ཆུབ་སེམས་དཔའ་དགོས་པ་དེ་གསུངས་ཡོད་རེད། ད་བྱང་སེམས་རྟོགས་པ་མཐོ་བོ་མཐོ་བོ་མཐོ་བོ་ལ་ཁོང་ཁྲོ་ཟ་བ་ཡིན་ན་དེ་ལས་ཀྱང་ཤུགས་ཆེན་པོ་སོ་སོ་གི་དགེ་རྩ་དེ་འཇོམས་འགྲོ་གི་རེད་བ། དཔེར་ན་བྱང་སེམས་ལས་དང་པོ་བ་ལ་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་གི་དགེ་བ་བསྐལ་པ་བརྒྱ་འཇོམས་དགོས་ན་དེའི་ལས་གང་མ་དེ་ནི་ཡ་ཡ་དེ་ནི་བྱང་སེམས་འཕགས་པ་དང་དེ་འདྲ་ལ་ཁོང་ཁྲོ་ཟ་བ་ཡིན་ན་དེ་ལས་ཀྱང་དགེ་རྩ་ཤུགས་ཆེན་པོ་འཇོམས་འགྲོ་གི་རེད་བ། འོ་ད་དེ་ཚོ་ད་འདི་ཚོ་འདི་འདྲ་ཅིག་བཤད་ནས་ང་ཚོ་མི་ཚེ་གི་ནང་ལོགས་ལ་ག་རེ་འདི་གི་ཉམས་ལེན་གི་ང་ཚོ་ཕན་གི་ཡོད་རེད། ཕར་ཕྱོགས་དུ་ང་ཚོ་བྱང་ཆུབ་སེམས་དཔའ་ཡིན་མིན་དེ་ང་བྱང་ཆུབ་སེམས་དཔའ་ཡིན་ད་ཟེར་ནས་ཅིག་ང་ཚོ་ཡིན་ན་དེ་རིང་སང་ཉིན་ཅིག་དེ་འདྲ་ཅིག་ཁོ་སོ་སོ་ལག་ཁྱེར་འགྲོ་ཅིག་བཏགས་ནས་འགྲོ་བསྡད་ཀྱི་མྱི་ཅིག་ཡིན་པ་ཡིན་ན་ཨ་ལས་ཁོ་དེ་བྱང་ཆུབ་སེམས་དཔའ་གི་དེ་ཁོ་ལག་ཁྱེར་དེ་བཏགས་བསྡད་ཤག་ཁོ་བྱང་ཆུབ་སེམས་དཔའ་རེད་འདུག་ཁོ་ཅི་ཅིག་རེད་འདུག་ཟེར་ནས་ཁོ་རྟགས་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཁྲོམ་དང་དེ་འདྲའི་ནང་འགྲོ་འོང་དུས་ག་ལ་ཁོ་སློབ་ཕྲུག་གི་ཅིག་དུག་ལོག་གོན་དེ་ཉིན་ཅིག་ཁོ་སློབ་གྲྭ་བ་རེད། ཉེན་རྟོག་པའི་དུག་ལོག་གོན་ཡོད་ན་ཉེན་རྟོག་པ་རེད་ཟེར་ཁོ་རང་ཅིག་མ་ནི་གཞན་དག་དང་མ་འདྲིས་པ་གི་ཁོ་རང་ལ་ཕྱི་ཡི་རྟགས་ཀྱི་ཆ་ནས་ཁོ་ཉེན་རྟོག་པ་རེད། ཁོ་སློབ་ཕྲུག་རེད་འདུག་ཁོ་ཅིག་རེད་འདུག་ཟེར་ཡང་དུག་ལོག་གི་ཆ་ནས་ང་ཚོ་དེ་འདྲའི་ཁྱད་པར་ཅིག་འབྱེད་ཐུབ་ཀྱི་འདུག་ད་དེ་འདྲའི་གི་ཉམས་ལེན་པ་དང་རྟོགས་པ་མཐོ་བོ་དང་དེ་འདྲ་ཡིན་པ་ཡིན་ན་ཁོ་ཡང་ད་ཅིག་དེ་ཕྱི་ལ་ཡང་ད་ཁོ་རང་དམིགས་བསལ་གྱི་རྟགས་འདྲ་བོ་ཅིག་ཤར་ནས་འགྲོ་དེ་ཉིད་ཅིག་ཡིན་པ་ཡིན་ན་ད། ཡང་ང་ཚོ་དེ་ནས་གསར་བཟོ་དེ་ཚོ་བྱེད་ཐུབ་ཀྱི་རེད་བ། དེ་འདྲ་བྱེད་ཀྱི་རང་སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་། སྐྱེས་བུ་དམ་པ་ཟེར་དེ་ག་འདྲ་ག་འདྲ་ཡོད། མདོག་འདི་ག་ད་དཔེ་སྤྲང་པོ་དང་དེ་འདྲ་གི་བར་ལ་ཡོད་རེད། ཁྱི་དང་དེ་འདྲ་གི་སེམས་ཅན་དུད་འགྲོ་ནང་ལོགས་ལ་ཡོད་སྲིད་ཀྱི་རེད། ཨ་ནི་དེ་ནི་སྤྲང་པོ་དང་དེ་འདྲའི་ནང་ལ་ཡོད་སྲིད་ཀྱི་རེད། སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་གི་མི་ཚང་ནང་ལོགས་ལ་ཡོད་སྲིད་ཀྱི་རེད། ཨ་ནི་གྲོང་པ་ཁྱིམ་མཚེས་ནང་ལོགས་ལ་ཡོད་སྲིད་ཀྱི་རེད། སོ་སོ་ནམ་རྒྱུན་ལས་ཁུངས་གཅིག་པ་ནང་ལོགས་ལ་ཡོད་སྲིད་ཀྱི་རེད། དེ་སྲིད་དེ་གང་ལ་ཡང་དེ་ནི་ལམ་སང་པའི་ཁོང་ཁྲོ་ཟ་ཆོག་ཆོག་སྐྱོན་བརྗོད་བྱེད་ཆོག་ཆོག་བྱེད་བསྡད་པ་ཡིན། དོན་དག་འདི་འདྲ་གི་ཉེས་པ་ཆེན་པོ་དེ་སོ་སོ་བསགས་ཀྱི་ཡོད་རེད། འོ་དེ་གཟབ་གཟབ་བྱེད་དགོས། དོན་དག་མདོར་བསྡུས་བྱས་ན་ང་རང་ཚོ་འདི་ཁ་ཡོད་ལག་ཡོད་ཀྱི་ག་རེ་བྱེད་དགོས་ཀྱི་རེད་ཟེར། ནམ་ཞག་རྒྱུན་ལྡན་གྱི་ཐོག་ནས་མི་དང་མི་གི་མཉམ་དུ་འགྲོ་བ་ཡིན་ན་ཡང་འདི་ནི་སོ་སོ་ཅིག་གཞན་ལ་ཅིག་སྐྱོན་བརྗོད་བྱེད་ཡ་དེ་ཚོ་ཉུང་རེ་བྱེད་པ། གཞན་ལ་ཅིག་ཁོང་ཁྲོ་ཟ་ཡ་དང་དེ་ཚོ་ཉུང་རེ་བྱེད་ཡ། འོ་དེ་དང་པོ་ཞོགས་ཁ་ནས་སོ་སོ་ཀུན་སློང་བཅོས་ནས། རེད་བ་ཡ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། རྗེ་རིན་པོ་ཆེ་གིས་དཔེ་ཐག་ཆོད་པོ་བྱས་ནས་གསུངས་འདུག་སོ་སོ་གི་སེམས་པ་བཟང་པོ་བྱས་ན་ཁྱེད་རང་ལ་དངོས་གནས་དྲང་གནས་ཅིག་ལམ་འགྲོ་ཡོང་གི་རེད། ཁྱོད་རང་གི་མི་ཚེ་དེ་སྐྱིད་པོ་ཡོང་གི་རེད། ཚེ་འདི་ཙམ་མ་ཟད་ཕྱི་མ་ལ་སྐྱིད་པོ་ཡོང་གི་རེད། ཁྱེད་རང་བསམ་པ་ངན་པ་བྱས་བསྡད་ལ་ཡིན་ན་གཡས་ལ་གཡོན་ལ་ཚང་མ་ལ་བསམ་པ་ངན་པ་རྐྱང་རྐྱང་བྱས་བསྡད་པ་ཁྱེད་རང་ལམ་འགྲོ་འགྲོ་གི་མ་རེད། ཁྱེད་རང་སྐྱིད་པོ་ཡོད་མ་རེད། རེད་བ་ཡ། ཁོང་ཁྲོ་ཟ་ནས་བསྡད་བསྡད་པ་ཡིན་ན་དངོས་གནས་སོ་སོ་བསྡད་ས་དེ་དཔེ་རྒྱུ་དངོས་གནས་དྲང་གནས་དཔེ་ཅིག་རྐུབ་བཀྱག་དང་གང་ཅི་བྱས་ནས་སྐྱིད་པོ་ཞེ་པོ་ཅིག་གི་སྒང་ལ་བསྡད་ཡོད་པ་ཡིན་ན་ཡང་། སོ་སོ་ཅིག་དཔེ་སོ་སོ་གི་ཚོར་སྣང་དེ་ལ་ཁྱོན་ནས་དཔེ་ཅིག་ཁ་ར་དཔེ་ཁྱོན་ནས་ཅིག་ལ་ལྟ། ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་མགོ་ལ་བསྡད་ཡོད་ན་འདྲ་ཅིག་ཤར་གི་རེད། སོ་སོ་གཡས་ལ་ཅིག་བསམ་ངན་བྱེད། གཡོན་ལ་ཡང་བསམ་ངན་བྱེད། ད་མདུན་ལ་ཡང་བསམ་ངན་བྱེད། དཔེ་ཚང་མ་ལ་དཔེ་དེ་འདྲའི་འདྲ་བོ་ཅིག་སོ་སོ་དཔེ་སེམས་པ་སྡུག་ཅག་འདྲ་བོ་ཅིག་ཉར་ནས་བསྡད་བསྡད་པ་ཡིན་ན། ཨ་ནི་སོ་སོ་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་དེ་ནས་སོ་སོ་ཁ་ལག་ཞིམ་པོ་ཟ་ན་ཡང་ཕན་གི་མ་རེད། བསྡད་ས་སྐྱིད་པོ་གང་ལ་བསྡད་ན་ཕན་གི་མི་འདུག་སེམས་པ་ དེ་འདྲ་མ་བྱས་པ་ཅིག་གཡས་གཡོན་ཚང་མ་ལ་ཡང་ཁོང་ཁྲོ་མ་བྱེད། སེམས་པ་བཟང་པོ་བྱེད། སོ་སོ་འོ་དེ་འདྲ་བྱེད། དེ་སེམས་པ་བཟང་པོ་ཟེར་ཡ་དེ་ཡང་ཤེས་རབ་ཀྱི་གྲོགས་ངེས་པར་དུ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་གྲོགས་མེད་པའི་སེམས་པ་བཟང་པོ་ཟེར་ཡ་དེ་དེ་ལྐུགས་པ་བྱེད་སྟངས་དེ་རེད་པ། ཤེས་རབ་ཀྱི་གྲོགས་དགོས་ཀྱི་ཡོད་རེད། འོ་དེ། ད་དེ་རྣམ་དཔྱོད་དང་ལྡན་པའི་ཐོག་ནས་དེ་འདྲ་བྱེད་དགོས་ཀྱི་ཡོད། ཡ་ད་དེ་རེད། ཡ། ཁོང་ཁྲོ་བསྐལ་པ་བརྒྱ་དང་སྟོང་བསགས་པའི་དགེ་རྩ་འཇོམས་པའི་ཁོང་ཁྲོ་ཡི་ཡུལ་ལ་བྱང་ཆུབ་སེམས་དཔའ་དགོས་པར་གསུངས་སོ། དེ་བཞིན་དུ་དབུ་མ་འཇུག་པ་ལས་ཀྱང་ཨ་ནི་བཤད་དོ། ད་དབུ་མ་འཇུག་པ་ནང་ལ་གསུངས་འདུག་ད་དབུ་མ་འཇུག་པའི་ནང་ལ་ག་རེ་གསུང་དགོས་རེད། དཔེར་ན་ང་ཚོ་ང་ཁོང་ཁྲོ་ཟ་གི་རེད་བ། འདི་འདྲ་ལབ་གི་འདུག་ང་ཁོང་ཁྲོ་ཟ་ད་ཟ། ཁོ་ང་ལ་ཚིག་འདི་གནོད་པ་བྱས་སོང་། ཁོ་ང་ལ་ཚིག་འདི་སྐྱ་ལབ་སོང་། ཁོ་ང་ལ་ཅི་ཅི་ཅིག་བྱས་སོང་། དེ་ལ་འོ་དངོས་གནས་དེ། ད་ང་ཚོ་གི་ཅིག་ང་ཁོ་ལ་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་དེ་ཤེས་དགོས། ང་ཁོ་ལ་ཁོང་ཁྲོ་ཟ་ད་ཟ། ཁོ་ང་ལ་མཐོང་ཆུང་བྱས་སོང་། དམའ་འབེབས་བྱས་སོང་། ང་ལ་ཚིག་འདི་སྐྱ་ལབ་སོང་། ང་ལ་གནོད་པ་བྱས་སོང་། དེ་རྒྱུ་མཚན་གཅིག་ཤེས་དགོས། ད་དེ་རྒྱུ་མཚན་ཤེས་ནས་ཁྱེད་རང་ཕར་ཕྱོགས་དེ་སོ་སོ་ལ་དེ་འདྲ་བྱེད་འོང་དུས་ག་ལ་དེའི་གི་ལན་པོ་དེ་ལ་ཁྱེད་རང་ཁོང་ཁྲོ་ལངས་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར། དེ་འགྲིག་གི་མ་རེད་ཟེར། ག་རེ་རེད་ཟེར་དུས། གནོད་པ་དབུ་མ་འཇུག་པའི་ནང་ལ། དབུ་མ་འཇུག་པའི་ནང་ལ་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད་ཟེར། ཡ་ད་ད་འགྲོ་དགོས་དེ་ཡིན་ན། ཨོ། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། མི་གཞན་དག་གིས་ཁྱེད་རང་ལ་གནོད་པ་བྱས་པ་ལ་སོགས་པ་དང་། ཁྱེད་རང་ལ་ཅིག་ཚིག་སྡུག་ཅག་ལ་ད་དེ་ལ་སོགས་པའི་ཁྱེད་རང་ལ་དེ་ནས་མི་གཞན་དག་གིས་སྡུག་ཅག་བྱ་བ་སྡུག་ཅག་བྱས་པ་དེའི་ཚེ། ཁྱེད་རང་དེའི་ལན་པོ་དེ་ལ་ད་ག་རང་ཁོང་ཁྲོ་གིས་ཁྱེད་རང་ཕར་ཁོ་ལ་ཡ་གནོད་པ་ཕར་གནོད་པའི་ལན་ལ་ཕར་གནོད་པ་བྱེད་ཡ་དང་ཕར་ཁོང་ཁྲོ་ཟ་བ་ཡིན་ན། དེ་གི་ཕན་ཐོགས་ཅིག་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པས་ཇི་ཙམ་བཟློག་ཀུན་བྱེད། ཕར་ཕྱོགས་དེ་སོ་སོ་ལ་གནོད་པ་བྱེད་འོང་དེའི་གི་ལན་པོ་དེ་ལ་ཕར་ཁོང་ཁྲོ་དེ་ཕར་ཕྱོགས་དེ་ལ་ཕར་ཡང་གནོད་པ་བྱས་པ་ཡིན་ན། དེ་གི་ཕར་ཕྱོགས་དེ་ཁྱེད་རང་ལ་གནོད་པ་གང་བྱས་ཡ་དེ་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་ཆགས་ཀྱི་རེད་པས། དཔེར་ན་ཕར་ཕྱོགས་དེ་སོ་སོ་གི་རྡོ་འདྲ་བོ་སོ་སོ་ལ་ཅིག་རྡོ་འདྲ་བོ་དང་ཡང་ན་གྲི་འདྲ་བོ་ཅིག་གི་ཞིག་ནས་འདི་ལ་མར་རྨ་ཞིག་ཆེན་པོ་ཅིག་བྱས་ཡོད་པ་ཡིན་ན། ད་སོ་སོ་ཡ་ཕར་ལན་པོ་ཅིག་ཁོ་ལ་ཡ་ཕར་ཅིག་དེ་ལ་ཡ་ཕར་ཕྱོགས་དེ་ལ་གནོད་པ་ཞིག་ཆེན་པོ་བྱས་ན། ཁྱེད་རང་གི་དེ་ད་ལྟ་རྨ་བྱས་ཡོད་པ་དེ་ཕར་གཙང་མ་གཙང་རྐྱང་ཕར་ཕྱོགས་ལ་གནོད་པ་བྱས་པ་ནས་བཟུང་སྟེ་གཙང་མ་གཙང་རྐྱང་མེད་པ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཟེར་བ་རེད། ཁྱེད་རང་གི་ཕར་ཕྱོགས་དེ་གནོད་པ་བྱས་པ་འདི་ག་དེ་ཕར་ཡ་དེ་འདྲའི་དེ་ནང་བཞིན་གྱི་དེ་འདྲ་བྱས་པ་ཡིན། ཁྱེད་རང་ལ་ཕར་ཕྱོགས་དེ་གནོད་པ་བྱས་ཡ་དེ་ནི་ཕར་ལྡོག་གི་མ་རེད་བ། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པས་ཇི་ཙམ་བཟློག་ཀུན་བྱེད། དེ་ལ་བཀོན་པས་ཇི་ཙམ་བཟློག་ཀུན་བྱེད། དེ་ཕྱིར་དེ་བཀོན་ངེས་པར་འདིར་དོན་མེད། རྒྱུ་མཚན་དེའི་ཕྱིར་ན། ང་ཚོ་མཐོང་ཆོས་ལ་ཡིན་ན་ཕར་ཕྱོགས་དེ་གནོད་པ་བྱས་ཏེ་ཕར་ཡང་གནོད་པ་བྱས་པ་ཡིན་ན་ཁྱེད་རང་ལ་ཕར་ཕྱོགས་དེ་ཕ་རོལ་པོ་གནོད་པ་བྱེད་ཡ་དེ་ནི་རང་འཇགས་བསྡད་ཀྱི་རེད། ཁོ་ལུས་ལ་རྨ་བཟོ་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་དེ་གི་སྡུག་བསྔལ་དེ་རང་འཇགས་ཁོ་མྱོང་ནས་བསྡད་ཀྱི་རེད་མ་གཏོགས་དེ་གཙང་མ་གཙང་རྐྱང་མེད་པ་ཆགས་ཀྱི་མ་རེད། དེ་ཙམ་དུ་མ་ཟད་པས་ཁྱེད་རང་གནོད་པའི་ལན་ལ་གནོད་ལན་འདྲ་བོ་ཅིག་ཁོང་ཁྲོ་གི་ལན་པོ་འདྲ་བོ་ལོགས་ཀ་བྱས་པ་ཡིན་ན་ཚེ་འདི་ལ་ཡིན་ན་ཁྱེད་རང་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད། ངེས་པར་འདིར་དོན་མེད། འདིར་ཚེ་འདི་ལ་ཡིན་ན་ཁྱེད་རང་དོན་དག་ཡོད་མ་རེད། འཇིག་རྟེན་ཕ་རོལ་ཡང་ནི་འགལ་བར་འགྱུར། ཨ་ནི་ང་ཚོ་ཆོས་ཁས་ལེན་མཁན་ཅིག་ཡིན་སོང་བ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁས་ལེན་དགོས་རེད། འོ་ཁྱོད་རང་དེ་ནི་གཅིག་པའི་ཕར་ཁོང་ཁྲོ་ཟ་དེ་ནི་བྱས་པ་ཡིན་ན་ད་ཁྱོད་རང་སྐྱེ་བ་ཕྱི་མ་ལ་ཡང་དེ་གི་རྣམ་སྨིན་དེ་ལ་སྡུག་པོ་མང་པོ་མྱོང་གི་ཡོང་དགོས་རེད། ད་དེ་ཚོ་དཔལ་ལྡན་ཟླ་བས་གསུངས་པ་དེ་ཚོ་རེད་འདུག་རེད་མི་འདུག་ད་ང་ཚོ་ཞིབ་འཇུག་བྱེད་དགོས་འདུག་དཔེར་ན་དེ་འདྲ་འདུག་ཡ། རྒྱལ་ཁབ་དང་རྒྱལ་ཁབ་ང་ཚོ་དེ་འདྲ་ལ་དེ་འདྲ་ཡོང་ནས་ཕར་ཕྱོགས་རྒྱལ་ཁབ་དེ་སོ་སོ་ལ་ཅིག་གནོད་པ་བྱས་ནས་ཕར་ཡ་དེ་ཁ་གཏད་ལ་མཚོན་ཆ་བེད་སྤྱོད་བཏང་ནས་དེ་འདྲ་བྱས་པ་ཡིན། དཔེ་ཁྱོན་ནས་མི་མང་དང་རྒྱལ་ཁབ་དང་སོ་སོ་ཚང་མ་ལ་དཀའ་ངལ་དེ་ཆེ་རུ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 ་འགྲོ་གི་འདུག་མ་གཏོགས་ཕར་ཕྱོགས་དེ་གཅིག་སོ་སོ་ལ་གཅིག་ཚུར་བྱེད་དུས་ག་ལ་ཕར་ཡ་དེ་ལན་པོ་དེ་ལ་དེ་གཅིག་ལོག་འོང་དུས་ག་ལ་ཨ་ནི་དེ་དཔེ་རྙོག་དྲ་དེ་སང་རེ་ཉུང་རུ་འགྲོ་གི་མི་འདུག་ཆེ་རུ་ཆེ་རུ་འགྲོ་གི་འདུག་ད་སྐད་ཆ་གི་ལམ་ནས་ཕན་ཚུན་རྙོག་དྲ་དེ་སང་རེས་བྱས་པ་ཡིན་ན་ཁོ་དེ་རྙོག་དྲ་དེ་སང་སོང་པ། ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་ངོས་ནས་དེ་གཏམ་ཐོག་ཚིག་ཐོག་ལ་བསྡད་མཁན་ཡིན་པ་ཡིན་ན། ད་སྐད་ཆ་གི་ལམ་ནས་ཕར་དེ་སེལ་ཐབས་བྱས་པ་ཡིན་ན་ཁོ་འགྲོ་གི་འདུག་གལ་སྲིད་ཉེས་མེད་ཀྱི་ཅིག་སྐད་ཆ་ལམ་ནས་སེལ་ཐབས་མ་བྱས་པ་ཡིན་ན་ཡང་དཔེ་ལམ་སང་མཚོན་ཆ་དང་དེ་འདྲ་ལ་ལག་པ་འཆང་ཆོག་ཆོག་མ་བྱས་པ་བྱས་ན་ཡང་ཁོ་ཐབས་ལམ་གྱི་ཐོག་ནས་ཕར་ཕྱོགས་དེ་ཕར་ཟློག་ཐབས་བྱས་པ་ཡིན་ན་ཡང་འོ་དེ་འདྲ་ཡག་པོ་འདུག་དེ། ད་དེ་འདྲ་མ་བྱས་པ་བྱས་ནས་ལམ་སང་དེ་ལམ་སང་དེ་ནས་མཚོན་ཆ་དང་དེ་འདྲ་བེད་སྤྱོད་བཏང་འོང་དུས་གང་ལ་དེ་ནི་མི་མང་པོ་ཅིག་ལ་བརྡབ་གསིག་བཏང་ཡ་དང་དཀའ་ངལ་བཟོ་ཡ་མ་གཏོགས་འོ་དེ་ཀ་ཅིག་ན་ཚ་དེ་ཤུགས་ཆེ་རུ་ཆེ་རུ་འགྲོ། རྙོག་དྲ་དེ་ཤུགས་ཆེ་རུ་འགྲོ་བྱ་དེ་ང་ཚོ་མཐོང་ཆོས་ལ་འདུག་དེ། འོ་དེ་མ་གཏོགས་ཚུར་གནོད་པ་བྱས་ཏེ་ཕར་གནོད་པ་བྱས་འོང་དུས་གང་ལ་རྙོག་དྲ་དེ་ལམ་སང་སངས་འགྲོ་ཡ་དེ་དེ་ནི་མི་འདུག་འོ་དེ་སོང་འོ་རེད། ད་དེ་ནང་བཞིན་ང་ཚོ་མི་གཉིས་ཀྱི་བར་ལ་ཡིན་ན་གཅིག་པ་རེད། ཚུར་གནོད་པ་བྱས་ཏེ་གང་ལ་ཕར་ཡང་གནོད་པ་བྱས་ཏེ་ཡང་ཕར་ཕྱོགས་དེ་དེ་ལས་སྡུག་ཅིག་ཟེར་བཟོ་གི་རེད། ཡང་སོ་སོ་ཕར་དེ་ལས་སྡུག་ཅིག་བྱས་ན་ཡང་ཚུར་སྡུག་རེ་ཆེ་རུ་ཆེ་རུ་འགྲོ་བཞག་གི་རེད། འོ་དེ་རེད་ད། དེ་ལས་ག་རེ་རེད་ཟེར། ཕར་ཕྱོགས་དེ་ཁ་གཏད་བཅག་པ་གང་ཞིག་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ། ཨ་ནི་ཐབས་ལམ་བཙལ་དགོས་ཀྱི་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གི་ནང་ལོགས་ལ་ག་རེ་ཅིག་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྟ་འཚོ་མཁན་དེ་འདྲ་ཅིག་ལ་བཀའ་འདྲི་ཞུས། ཁྱེད་རང་རྟ་འཚོ་མཁན་རེད་བ་ཟེར། ཨ་ནི་ཁྱེད་རང་རྟ་དེ་ཚོ་བཏུལ་བའི་སྐབས་ལ། ད་རྟ་དེ་བཏུལ་ཟེར་དུས་སྒང་ལ་རྟ་དེ་བཞོན། དང་པོ་རྟ་དེ་ཚོ་ཡར་ཆུང་ཆུང་ནས་ཆེན་པོ་ཆགས། ཆེན་པོ་ཆགས་ཚར་དུས་ང་ཚོ་བཞོན་ཡ་དང་ཁོ་ལ་ཡ་ཅིག་རྡོག་ཁྲེས་བཀལ་ཡ་འདྲ་བོ་དང་དེ་ཚོ་ཚང་མ་དེ་ཁོ་ལ་ཡ་བསླབ་དགོས་ཀྱི་རེད་མ་གཏོགས། མ་བསླབ་ནས་ཁོ་ལམ་སང་རྟ་དེ་ཚུར་ཟིན་ནས་བཞོན་ཆོག་ཆོག་མི་འདུག་བ། དེ་རྟ་དེ་བཏུལ་དགོས་ཀྱི་རེད། ང་ཚོ་ཡིན་ན་ཁབ་དེ་ཟེར་གི་རེད་ད། འོ་དེ་རྟ་བཏུལ་དགོས། དེ་རྟ་དེ་བཏུལ་བ་ལ་ཨ་ནི་ཁྱེད་རང་རྟ་བཏུལ་སྟངས་འདྲ་བོ་ག་འདྲ་བྱས་ནས་བཏུལ་གི་ཡོད་ཟེར་ནས། ཨ་ནི་རྟ་བདག་པོ་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་འདྲི་ཞུས་འདུག་ངས་རྟ་བཏུལ་བའི་སྐབས་ལ་རྟ་ཁ་ཤས་ཁ་ཤས་འདི་ཡག་པོ་འདུག་ཟེར། ཕར་འཇམ་པོ་བྱས་ནས་ག་ལེ་ག་ལེ་ག་ལེ་དེ་འདྲ་བྱས་ནས་འཇམ་པོ་བྱས་དུས་སྒང་ལ་ཡ་ཁོ་ལམ་སང་ཁོ་བཞོན་བཅུག་ཡ་དང་དེ་རྡོག་ཁྲེས་བཀལ་བཅུག་ཡ་དང་དེ་ཚོ་ཚང་མ་དེ་ལས་སླ་བོ་ཐོག་ནས་བཏུལ་ཡ་ཐུབ་གི་འདུག་ལ། ཁོ་ལ་འཇམ་པོ་བྱས་པ་ཡིན་ན་བྱ་སྤྱོད་འཇམ་པོ་གི་ཐོག་ནས་དེ་ནས་བཏུལ་ཐུབ་ཡ་གི་རྟ་རིགས་གཅིག་འདུག་ཟེར། ཡང་རྟ་ཁ་ཤས་ཁ་ཤས་ཏོག་ཙམ་ཡང་ལྕག་ཚན་འདྲ་བོ་དང་དེ་ཚོ་བེད་སྤྱོད་བཏང་ནས་ཏོག་ཙམ་འཇམ་པོ་དང་རྩུབ་པོ་གཉིས་མཉམ་དུ་ཟུང་འབྲེལ་འདྲ་བོ་མ་བྱས་པ་ཡིན་ན་ཡང་ཁོ་བཏུལ་ཐུབ་ཡ་ཅིག་མི་འདུག་ཟེར། ཡང་རྟ་ཁ་ཤས་ཁ་ཤས་ནི་དཔེ་དེ་ག་འདི་དགོས་ཀྱི་འདུག་ཟེར། དཔེ་ཏོག་ཙམ་དྲག་པོ་རང་བྱས་ནས་དེ་འདྲ་ཅིག་ཐབས་ལམ་བསྟེན། ཐབས་ལམ་དང་མཉམ་དུ་ཏོག་ཙམ་དྲག་པོ་བསྟེན་ན་མ་གཏོགས་རྟ་དེ་ཚོ་བཏུལ་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲའི་ཐབས་ལམ་གསུམ་བསྟེན་གྱི་ཡོད་ཟེར་ནས་ཡར་དུ་ཞུས། དེ་ཞུས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཁྱེད་རང་དེ་ཐབས་ལམ་གསུམ་དུ་བསྟེན་ནས་ད་ལྟ་ཡང་རྟ་བཏུལ་མ་ཐུབ་ན་ཁྱེད་རང་ག་རེ་བྱེད་ཀྱི་ཡོད། ཨ་ནི་ང་རྟ་དེ་བསད་བཞག་གི་ཡོད་ཟེར། རྟ་དེ་བསད་བཞག་ཡོད་མ་གཏོགས་དེ་ནི་ཕན་ཐོགས་ཡོད་མ་རེད། ཁོ་བཞོན་མ་ཐུབ་བཀལ་མ་ཐུབ་དེ་འདྲ་བྱས་པ་ཡིན་ན་རྟ་མང་པོ་མཉམ་དུ་ཁོ་དེ་འདྲ་བྱས་པ་ཡིན་ན་ཁོ་ཨ་ནི་ཁོ་ཉར་ཚགས་བྱེད་ཁག་ཁག་བྱེད་དེ་ནི་དཔེ་བསད་བཞག་གི་ཡོད་ཟེར། དེ་ནི་འོ་དེ་འདྲ་ཡ་རྟ་བདག་པོ་དེ་གིས་སངས་རྒྱས་ལ་དེ་འདྲ་ཞུས་རེད། ཨ་ནི་རྟ་བདག་པོ་དེ་གིས་ཡ་སངས་རྒྱས་ལ་ཞུས་ནས། ཁྱེད་རང་དེ་ནི་དཔེ་དངོས་གནས་དྲང་གནས་སློབ་གསོ་བ་ཆེན་པོ་ཞིག་དང་དངོས་གནས་དྲང་གནས་ད་དོན་དག་དེ་འདྲ་ཞིག་རེད་བ་ཟེར། ཨ་ནི་ཁྱེད་རང་མི་ལ་སློབ་སྦྱོང་སྤྲད་པའི་སྐབས་དང་མིའི་གདུལ་བྱ་དེ་ཚོ་བཏུལ་བའི་སྐབས་ལ་ཁྱེད་རང་ཐབས་ལམ་ག་རེ་བསྟེན་གྱི་ཡོད་ཟེར། ང་ཡང་ཁྱེད་རང་དང་གཅིག་པ་རེད་ཟེར། ཁྱེད་རང་རྟ་གི་བཏུལ་བ་གི་ཐབས་ལམ་བསྟེན་དང་ཞི་བ་བྱས། ཨ་ནི་ཅིག་ཞི་བ་དང་དྲག་པོ་གཉིས་ཀ་གི་ཅིག་ཟུང་འབྲེལ་བྱས། ཡང་ཏོག་ཙམ་ཅིག་ཁ་མ་ཉན་ན་ཏོག་ཙམ་དྲག་པོ་དེ་ཞིག་བྱེད་ཡ་ཅིག་འོ་དེ་ལ་ཡ་དེ་ནི་སོ་སོ་ཅིག་འོ་ག་རེ་ཟ་ཐབས་ལམ་དེ་འདྲ་བསྟེན་གྱི་ཡོད་ཟེར། ཨ་ནི་ཁྱེད་རང་དེ་གསུམ་པོ་དེ་དེ་ནི་དེ་གསུམ་པོ་དེ་གི་བཏུལ་མ་ཐུབ་པའི་དེ་འདྲ་གི་མི་ཅིག་ཁྱེད་རང་གདུལ་བྱ་ཅིག་སླེབས་པ་ག་རེ་བྱེད་ཀྱི་ཡོད་ཟེར། དེ་ནི་ཡང་ངས་ཡང་ཁྱེད་རང་དང་གཅིག་པ་ཁོ་བསད་བཞག་གི་ཡོད་ཟེར། འོ་དེ་འདྲ་གསུངས་འདུག་སངས་རྒྱས། སངས་རྒྱས་ཁོ་དེ་འདྲ་བསད་བཞག་གི་ཡོད་ཟེར་དུས་སྒང་ལ་ཕར་ཕྱོགས་རྟ་བདག་པོ་དེ་དང་དཔེ་མིག་ཏུ་ཚོད་དོ་ཡ་ཆེན་པོ་དེ་ཁོ་ཧང་སངས་ནས། ཁྱེད་རང་དེ་བསད་ནས་ག་རེ་བྱས་ཟེར། ཁྱེད་རང་བསད་ནས་དེ་ནི་དཔེ་ཕར་ཕྱོགས་དེ་བསད་ཟེར་བ་རེད། ཁྱེད་རང་དེ་ནི་འཚེ་བ་སྤངས་དེ་ཉིད་གང་ཟག་ཅིག་དེ་བསད་གི་ཡོད་ཟེར་ན་ག་རེ་ལབ་དགོས་རེད་ཟེར་ད། འོ་དེ་འདྲ་བྱས་ནས་ཡ་སངས་རྒྱས་ལ་ཡ་དཔེ་ཁོ་ཧང་སངས་ནས་ཡ་དེ་ནས་ཞུས་འདུག་ཡ། དེ་ནས་ཞུས་པའི་སྐབས་ལ་ཡ་སངས་རྒྱས་ག་རེ་གསུངས་འདུག་ཟེར་དུས་སྒང་ལ། ངས་ག་རེ་རེད་ཟེར་དུས་སྒང་ལ་དེ་ནི་ཁོ་ཅིག་གནས་སྐབས་ཀྱི་ཐོག་ནས་དེ་འདྲ་གི་ཅིག་དཔེ་ཁོ་ཐབས་ལམ་ཞི་བ་རྒྱས་པ་ད་དེ་ཚེ་དབང་ཟེར་ན་དྲག་པོ་ཟེར་ན་འོ་དེ་འདྲ་གི་ཐབས་ལམ་གསུམ་དེ་ནི་གལ་སྲིད་ཉི་མས་དེ་འདྲ་མ་བྱས་པ་ཡིན་ན་ཡང་ཅིག་ཆོས་གསུང་ས་དེ་ཚོ་ནས་གནས་སྐབས་མ་དེ་ཚེ་ཁོ་ཕྱི་ལ་བུད་ཡ་ལ་སོགས་པ་དེ་ད་ཁོ་ལ་ཡང་ཆད་པ་རྒྱག་གི་ཡོད་ཟེར། ད་དོན་དག་དེ་རེད། ད་ཁོ་པ་ཡང་པར་པར་གི་དེ་ནས་ཟུར་ལ་བཞག་ཁོ་མི་མང་ང་དཔེར་ན་ཅིག་མི་500་འགྲོ་ཅིག་འཛོམས་ནས་དེ་ཡོང་ན་དེའི་དྲིས་ནས་ཕར་བུད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་ཟེར། ད་དེ་འདྲ་བྱས་པ་ཡིན་ན་ག་རེ་རེད་ཟེར། ཁོ་ཚེ་ཁོ་རང་དེའི་གི་སྐབས་ཀྱི་ཅིག་བསླབ་བྱ་བཟང་པོ་དང་དེ་ཚོ་ཚང་མ་ཅིག་ཡང་ཉན་ཡ་རག་ཡོད་མ་རེད་ཟེར། ད་དེ་གི་དཔེ་ཚེ་འདི་དང་ཅིག་ཚེ་འདི་ལ་ཡ་ཅིག་འགྱུར་བ་བཟང་ཕྱོགས་ལ་འགྱུར་བ་དང་ཡང་ཐབས་ལམ་མང་པོ་ཅིག་ཁོ་དཀྱིལ་ལ་ཆད་འགྲོ་གི་རེད། འཇིག་རྟེན་ཕྱི་མ་ལ་སོགས་པ་ཡང་ཁོ་རང་གི་སློབ་གསོ་མང་པོ་ཅིག་གི་དཔེ་སྐྱོན་རག་འགྲོ་གི་ཡོད་སོང་ན་ཁོ་ཤི་བ་དང་གཅིག་པ་རེད་ཟེར། ངས་ཐབས་ལམ་དེ་ད་ལྟ་ཁོ་བསད་ཀྱི་ཡོད་ཟེར་ཡ་དེ་དེ་འདྲ་ཅིག་ལ་བཤད་ཀྱི་ཡོད་ཟེར་ནས་འོ་དེ་གསུངས་འདུག་བྱས་ཙང་། ངས་འདི་གི་ལོ་རྒྱུས་འདི་ཟེར་ན་མི་འདུག་སངས་རྒྱས་ཀྱིས་དེ་གསུང་ཡ་དེ་གི་ཞུ་དགོས་ཡ་དེ་གཙོ་བོ་ག་རེ་བྱས་ཙང་ང་ཚོ་ཐབས་ལམ་གཙོ་བོ་བསྟེན་དགོས་ཡ་དེ་གལ་ཆེ་ཤོས་རེད། ཕར་ཕྱོགས་དེ་གནོད་པ་ཅིག་ང་ཚོ་དེ་མང་པོ་ཅིག་གིས་དེ་འདྲ་གོ་འགྲོ་འདུག་ཕར་དེ་ནི་ཁ་བཏང་ཡ་ཡོད་མ་རེད། ཅིག་ཅིག་དེ་འདྲ་ཅིག་སྐྱོན་བརྗོད་བྱེད་ཡ་ཡོད་མ་རེད། ཁོང་ཁྲོ་བྱེད་ཡ་ཡོད་མ་རེད། ཨ་ནི་ཕར་དེ་བྱེད་དགོས། སྐུ་ཞབས་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། ད་ཕར་ཕྱོགས་དེ་གནོད་པ་ག་རེ་བྱས་ན་སོ་སོ་དཔེ་མགོ་སྒུར་ནས་དཔེ་ཕར་ཕྱོགས་དེ་སོ་སོ་ཡི་ཉེས་སྤྱོད་ག་རེ་བྱས་ན་བྱེད་ཅིག་ནས་དེ་འདྲའི་བསྡད་དགོས་ཉེན་འདྲ་བོ་ཅིག་གོ་འགྲོ་གི་འདུག་དེ་དཔེ་དངོས་གནས་དྲང་གནས་ཅིག་དཔེ་ཁྱོན་ནས་བྱས་ཙང་ང་ཚོ་གོ་བ་ལེན་ཕྱོགས་དཔེ་དེ་ག་ནོར་འགྲོ་གི་ཡོད་རེད་མ། བཟོད་པ་སྒོམ་དགོས་ཀྱི་ཡོད་རེད། ཉམ་ཆུང་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་ལ་འོང་དུས་གང་ལ་ཁོ་ལ་ལན་ཁྱོན་ནས་མ་སློག་ཟེར་དགོས་མ་རེད། སོ་སོ་ལ་གནོད་པ་བྱས་བསྡད་ཉེན་དེ་གནོད་པ་བྱེད་ཡག་གི་རྒྱུ་མཚན་འདྲ་བོ་ག་རེ་འདུག་ཡང་པ་རི་པ་རི་ང་ཚོ་ཕར་ཕྱོགས་དེ་སོ་སོ་ལ་གནོད་པ་འདྲ་བོ་བྱས་ཡང་ན་ཚིག་སྡུག་ཅག་ཅིག་ལབ་འོང་དུས་གང་དེ་ལ་བསམ་བློ་བཏང་། ཁོ་གནོད་པ་དེ་འདྲ་ཅིག་ལབ་དགོས་ཡག་གི་ཡ། རིང་པོ་ལ་ཡར་བསམ་བློ་བཏང་ནས་ཁ་ཐུག་དེ་ལ་བསམ་བློ་མ་བཏང་ནས་དེ་གི་རྒྱུ་རྐྱེན་མང་པོ་ཅིག་ལ་ཡར་བསམ་བློ་བཏང་། ཨ་ལས་ཁག་མི་འདུག་ཨ། ཁོ་ང་ལ་དེ་ལབ་དགོས་ཡ་ཁག་མི་འདུག་སྔ་མ་དེ་དེ་འདྲ་དེ་འདྲ་ཅིག་གི་སྐབས་ལ་ངས་ཁོ་ལ་ཅིག་ཅིག་ཅིག་དེ་འདྲ་ཅིག་དེ་ཁོ་དེ་གི་ཏན་ཏན་དེ་གི་ཕོག་ཡོད་ས་རེད་བསམ། ཡང་ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ཅག་ལབ་ཡ་དེ་ལ་སྐོར་ར་འདྲ་བོ་ཡར་དེ་ཚེ་སྦུག་ལ་ཡར་དེད་པ་ཡིན་ན་ཡང་སོ་སོ་གི་མ་འགྲིག་པ་མང་པོ་ཅིག་སྔོན་ལ་ཁོ་ལ་བྱེད། ད་ལྟ་དེའི་སྐབས་ལ་ཁོ་དེ་སེམས་དེ་ལ་བལྟས་ཚེ་སྔ་མ་བལྟས་ཚེ་མ་བདེ་བ་མ་སྐྱིད་པ་དེ་འདྲ་སླེབས་འོང་། ཁ་ཐུག་ད་ལྟ་ཅིག་ཡང་རྐྱེན་ཅིག་འཕྲད་འོང་དུས་སྒང་ལ་ཕར་ཕྱོགས་དེ་སོ་སོ་ལ་ཚིག་ནག་པོ་ལབ་དེ་འདྲ་མང་པོ་ང་ཚོ་ལ་ཡོང་གི་འདུག་བྱས་ཙང་འོ་དེ་འདྲ་ཡིན་དུས་སྒང་ལ་ཡ་རྒྱུ་རྐྱེན་ལ་བསམ་བློ་བཏང་དུས་སྒང་ལ་སོ་སོ་དེའི་ནང་ལ་འདྲེས་བསྡད་ཡོད་པ་ཡིན་ན་ཕར་ཕྱོགས་དེ་ལ་ངོས་ནས་བྱས་ན་དགོངས་དག་ལབ་ཡ་རེད་མ་གཏོགས་ཨ་ནི་སོ་སོ་ཁྱོད་དཔེ་སྡུག་ཅག་རེད་ང་ལ་དེ་ལ་ཟེར་ཡ་མི་འདུག་དེ་འདྲ་ཡ་རྒྱུ་རྐྱེན་ལ་རྩད་གཅོད་བཏང་ནས་སོ་སོ་གི་ཁྱོན་ནས་དྲན་པའི་ཡུལ་ལ་དེ་འདྲ་གི་ཅིག་ཁོ་ལ་དེ་འདྲ་མེད་པ་ཡིན་ན་དེ་ནི། ཁོ་ཅིག་ཐབས་ལམ་གྱི་ཐོག་ནས་ཟློག་ཐབས་བྱེད་ཡ་རེད། ཁ་གཏད་བཅག་ཐབས་བྱེད་དགོས་ཀྱི་རེད། ད་རྒྱལ་ཁབ་དང་རྒྱལ་ཁབ་བར་ཡིན་ན་མི་མི་བར་ལ་ཡིན་ན་ག་རེ་ཡིན་པ་ཡིན་ན་འོ་དེ་ནི་གནོད་པ་བྱེད་རེས་བྱས་ནས་དེ་ནམ་ཡང་ཁོ་གཉིས་ཀྱི་བར་གྱི་དཀའ་ངལ་དེ་སེལ་ཡ་དེ་ནམ་ཡང་ཡོད་མ་རེད། འོ་དེ་འདྲས་གསུང་དགོས་རེད། ད་ག་ནང་བཞིན་གྱི་དེའི་འོག་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། གང་ཕྱིར་རྒྱུ་མཚན་གང་གི་ཕྱིར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ། ང་ལྟ་བུའི་ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་གིས་ཁོ་ལ་ཡང་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། གང་ཕྱིར་རྒྱལ་སྲས་བྱང་ཆུབ་སེམས་དཔའ། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ། སྦྱིན་དང་དགེ་བ་དཀར་སྦྱིན་དང་ཁྲིམས་སྦྱོང་། སྦྱིན་དང་ཁྲིམས་སྦྱོང་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་གིས་འཇོམས་དེའི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། དེ་ལྟ། ད་དབུ་མ་འཇུག་པའི་ནང་ལ་གསུངས་ཟེར། དབུ་མ་འཇུག་པའི་ནང་གསུངས་ཡ་དེ་དེ་ཚོ་རེད། ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། ཁྱེད་རང་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་ལ་སོགས་པའི་འོ་དེ་འདྲ་གི་བསྐལ་པ་བརྒྱ་དེ་འདྲ་ལ་བསགས་པའི་དགེ་རྩ་དེ་ཚོ་འཇོམས་འགྲོ་གི་རེད། དེ་འཇོམས་པ་དང་ཙམ་དུ་མ་ཟད་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཁྱེད་རང་ཁོང་ཁྲོ་སྐད་ཅིག་མ་ཟ་བ་དེ་གི་དགེ་རྩ་འཇོམས་པ་ཙམ་དུ་མ་ཟད་པའི་ཁྱེད་རང་མི་བཟོད་པའི་སྡུག་བསྔལ་མྱོང་། དེའི་རྣམ་སྨིན་དེ་ལས་དཔེ་བཟོད་གླགས་མེད་པའི་སྡུག་བསྔལ་དང་དཀའ་ངལ་མྱོང་གི་རེད། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། དེ་ཚོ་ག་རེ་ཟེར་ན་མཐོང་ཆོས་སུ་མ་གྱུར་པའི་ཉེས་དམིགས་ཟེར་ཡ་དེ་རེད། ད་ལྟ་འདིའི་ནང་ལ་ཡང་བསྐལ་པ་སྟོང་དུ་བསགས་པའི་སྡིག་པ་ག་རེ་དགེ་རྩ་འཇོམས་འགྲོ་གི་རེད་ཟེར་དེ་ཚོ་མཐོང་ཆོས་སུ་མ་གྱུར་བ། གནས་སྐབས་ཀྱི་ཐོག་ནས་ང་ཚོ་ང་དང་ང་ཅག་བྱེད་པའི་གང་ཟག་གི་མཐོང་ཆོས་སུ་མ་གྱུར་བའི་ཁོང་ཁྲོ་གི་བྱེད་ལས་ཡང་འབྲས་བུ་དེ་རེད། ད་ང་ཚོ་མཐོང་ཆོས་སུ་གྱུར་པའི་ག་རེ་ཟེར་དེ་ནི་ཁོང་ཁྲོ་གི་འདི་ག་རེ་ཡོད་རེད་ཟེར་ཏེ་དེའི་འོག་ཏུ་ལ་དེ་འདྲ་འདུག་ཨ་ནི། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་སྒྲུབ། དེ་ག་རེ་གསུང་གི་རེད་ཟེར་ཏེ། སོ་སོ་ཁོང་ཁྲོ་ཅིག་ཟ་སོང་པ་ཡིན་ན་དཔེ་མི་དེ་མདོག་ངན་པ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར། དེ་འགྲོ་གི་འདུག་ད་ང་ཚོ་དེ་མཐོང་གི་འདུག་མཐོང་གི་མི་འདུག་དཔེ་དེ་ག་ཁོང་ཁྲོ་ཟ་འོང་དུས་ག་ལ་དཔེ་དེ་ག་གདོང་པ་འགྱུར་བ་འགྲོ་ཆགས་འདུག་གདོང་པ་དེ་ཚོ་དམར་པོ་ནག་པོ་སྔོན་པོ་འགྲོ་དཔེ་དེ་འདྲ་ཆགས་ཡོང་གི་འདུག་ཞེད་སྣང་ཚ་བོ། མིག་གི་ལྟ་སྟངས་དེ་ཚོ་ཞེད་སྣང་ཚ་བོ་དཔེ་ཕ་ཁྱོན་ནས་ཨ་ནི་དཔེ་ལག་པ་དང་དེ་ཚོ་ཚང་མ་འདར་ཡོང་དེ་འདྲ་དཔེ་ཞེད་སྣང་ཚ་བོ་ཆགས་འགྲོ་གི་འདུག་ང་ཚོ་ཁོ་གི་འཁྲིས་ལ་འགྲོ་དགོས་ན་ལས་སླ་བོ་འགྲོ་མ་ཕོད་དེ་འདྲ་རེད་ཡོང་གི་འདུག་ཡ། འོ་ད་དེ་རེད། སོ་སོ་ཁོང་ཁྲོ་ཟ་ན་དེ་ད་ག་རང་འོ་དེ་ནམ་གྱི་དཔེ་གདོང་པ་དང་མི་རྫིག་པོ་དང་དཔེ་སྙིང་རྗེ་བོ་མི་ཚོ་ཚང་མ་དཔེ་སྙིང་རྗེ་བོ་མཐོང་དེ་ཁོ་ཁོང་ཁྲོ་ཅིག་ཟ་བ་ཡིན་ན་ད་དངོས་གནས་དྲང་ནས་དཔེ་ཁྱོན་ནས་དཔེ་མདོག་དཔེ་སུ་གང་མ་དགའ་ས་གི་འོ་དེ་ནས་མཐོང་མ་དེ་མཐོང་མ་འདོད་པའི་དེ་འདྲ་གི་རྣམ་པ་ཅིག་ཆགས་འགྲོ་གི་རེད། འོ་དེ་ཆ་ནས་མི་སྡུག་གཟུགས་སུ་བྱེད་ཅིང་ཟེར་དེ་དེ་རེད། དམ་པ་མིན་པར་སྒྲུབ། ནམ་གྱི་གང་ཟག་དེ་གཅིག་བལྟས་ཚེ་དངོས་གནས་དྲང་གནས་དཔེ་ཚང་མ་གི་ཆ་འཇོག་བྱེད་ས་མི་བཟང་པོ་ཡིན་མི་སྤུས་དག་པོ་ཡིན་ཟེར་ཡ་དེ་འདྲ་ཡིན་པ་ཡིན་ན་ཁོང་ཁྲོ་གཅིག་ཟ་བ་ཡིན་ན་ད་མི་དེ་དངོས་གནས་དྲང་གནས་ཁྱོན་ནས་མི་ཐབས་ཆག་ཐབས་ཆག་ཆགས་འགྲོ་གི་འདུག་ཨ་ཟེར། དམ་པ་མིན་པར་སྒྲུབ། ཚུལ་དང་ཚུལ་མིན་བྱེད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ད་ཁོང་ཁྲོ་གཅིག་ཟ་སོང་བ་ཡིན་ནམ་གྱི་ཁྱོན་ནས་དངོས་གནས་དྲང་གནས་མི་གཅིག་སྤྱི་ཚོགས་རེད་འདས་མ་འོངས་ད་ལྟ་དེ་གསུམ་ལ་བསམ་བློ་རྒྱ་ཆེན་པོ་དེ་འདྲ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། སོ་སོ་ཁོང་ཁྲོ་གཅིག་ཟ་སོང་བ་ཡིན་ན་སོ་སོ་གི་རྣམ་དཔྱོད་ཚང་མ་དེ་འཕྲོག་ནས། ད་དེ་ནི་ག་རེ་ཡིན་ན་བྱེད་ཀྱི་རེད། སོ་སོ་ནང་མི་ཕ་མ་ཡིན་ན་གདོང་དེ། སོ་སོ་ལ་ཚེ་འདི་ལ་བཀའ་དྲིན་ཆེ་ཤོས་སོ་སོ་ཕ་མ་རེད། ཁོང་ཁྲོ་གི་གཞན་དབང་ཅིག་སོང་ན་ད་ཕ་མ་ཡང་གདོང་སྡུག་ས་ཅིག་དེ། འོ་དེ་ནི་མི་བསད་གི་རེད། འོ་ཡ་ད་དེ་འོ་འདི་ག་བྱས་ན་སོ་སོ་ནམ་རྒྱུན་སོ་སོ་གི་ཚེ་སྲོག་ཟེར་དུས་གང་ལ་རྩ་བ་ཆེན་པོ་སོ་སོ་བསད་གི་རེད་དེ། དེ་རེད་དེ་ཁོང་ཁྲོ། ད་དེ་ང་ཚོ་མཐོང་ཆོས་ལ་འདུག་བ། དེ་མཐོང་ཆོས་སུ་གྱུར་པའི་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས། ཁོང་ཁྲོ་གི་སྐྱོན་དེ་འདྲ་དེ་ཚོ་ཡོད་རེད་ཟེར་བ་དེ། ཚུལ་དང་ཚུལ་མིན་བྱེད་པའི། ཚུལ་དང་ཚུལ་མ་ཡིན་ཚུལ་བཞིན་མ་ཡིན་པ་དེ་ནས་རྣམ་དཔྱོད་ཀྱི་ཤེས་རབ་དེ་ཡང་དཔེ་དེ་ག་འཕྲོག་བཞག་དགོས་རེད། ཁོང་ཁྲོ་གི་སྟོབས་ཀྱིས་ཁོ་ཤེས་རབ་དེ་མེད་པ་བཟོ་བཞག་དགོས་རེད། ཚུལ་དང་ཚུལ་མིན་བྱེད་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་ངན་འགྲོར་སྐྱེ་བར་བྱེད། མྱུར་དུ་ངན་འགྲོར་སྐྱེ་བར་བྱེད། འོ་ད་རེད། ད་དེ་ཚོ་མཐོང་ཆོས་མ་གྱུར་པ་རེད། ཡིན་ན་ཡང་ད་དེ་གི་འབྲས་བུ་དེ་ལ་ད་དེ་ལ་སོགས་པ་དེ་འདི་ང་ཚོ་དཔེར་ན་ཁོང་ཁྲོ་ཅིག་ཟ་སོང་པ་ཡིན་ན་གྲོགས་པོ་གྲོགས་མོ་མ་མཐུན་པ་ཆགས། ནང་མི་མ་མཐུན་པ་ཆགས། དེ་ད་ང་ཚོའི་མཐོང་ཆོས་ལ་ཡོད་པ་དེ་ཚོ་རེད། འོ་ད་དེ་གི་རྣམ་སྨིན་དེ་ལ་ག་རེ་རེད་ཟེར་དུས་ཁོ་དཔེ་ཁྱོན་ནས་འོ་དེ་ནས་དཔེ་ངན་སོང་ངན་འགྲོ་གི་གནས་ལ་ཡ་དེ་ནས་ལྷུང་གི་རེད། འོ་ཚུར་ན་ག་ས་མྱུར་དུ་ངན་འགྲོར་སྐྱེ་བར་བྱེད། བཟོད་པས་དཔྱད་ཟིན་དང་འགལ་ཉེས་པ་ག་ས། བཟོད་པས་དཔྱད་ཟིན་དང་འགལ། ད་དེ་ཡང་འགྲོ་མ་སོང་སྟེ། འོ་ད་དེ་བཟོད་པ་ལ་ག་རེ་ཟེར་དེ་ལས་ལྡོག་སྟེ། ཁོང་ཁྲོ་བོ་ལ་སྐྱོན་དེ་འདྲ་དེ་འདྲ་ཡོད་རེད། བཟོད་པ་ལ་དེ་ལས་ལྡོག་སྟེ་ཕན་ཡོན་དེ་ཚོ་ཡོང་གི་ཡོད་རེད། འོ་ད་དེ་སོང་དེ་དབུ་མ་འཇུག་པ་ལས་གསུངས་ཟེར་དེ་ཚོ་རེད། ཡ། ད་གནས་མལ་གྱི་གཞི་ཡི་མགོ་འདུལ་བ་རྒྱ་ཆེར་འགྲེལ་ལས། འདུལ་བའི་ནང་ལོགས་ལ་ཡིན་ན་ཡང་། ཁོང་ཁྲོ་སྡོམ་པ་སྤྱོད་པར་བཤད་པ་ནི་ཁོང་ཁྲོའི་སྟོབས་ཅན་གྱི་དགེ་རྩ་དེ་ནས་བཅབ་པ་ལ་བཞེད་པར་གསལ་ལོ། འོ་ད་དེ་ནི་ཁོང་ཁྲོ་གི་སྡོམ་པ་ཨ་ནི་ཅིག་སོ་སོ་གི་ཅིག་སོ་ཐར་གྱི་སྡོམ་པ་ད་ང་ཚོ་ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་དེ་འདྲ་ཡོད་དེ་ཉིན་འགྲོ་བ་དང་ད་དེ་ལ་སོགས་པ། འོ་དེ་ཚོ་ཚང་མ་ཡང་དེ་ནི་འོ་མེད་པ་བཟོ་གི་རེད་ཟེར་ཡ་དེ་ཨ་ནི་དགེ་རྩ་བཅོམ་པ་ལ་དེ་ནི་གསུང་གི་ཡོད་རེད། གཞན་ཡང་རྟོག་གེ་འབར་བར་ལོག་ལྟ་དང་། གནོད་སེམས་ཀྱིས་དགེ་རྩ་འཇོམས་པར་བྱེད་པའི་ཁོང་ཁྲོ་སོགས་བསྲུང་བ་ལ་འབད་པར་བྱའོ། བྱས་ཙང་གཙོ་ཆེ་ཤོས་ང་ཚོ་ཁོང་ཁྲོ་དང་ལོག་ལྟ་དང་ད་དེ་ནང་བཞིན་ཉོན་མོངས་སྟོབས་ཤུགས་ཆེན་པོ་འོ་ད་དེ་འདྲའི་དེ་ཚོ་ངེས་པར་དུ་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་བྱེད་སྟངས་ཀྱི་ཆ་ནས་ང་རང་ཚོ་ལ་དགེ་རྩ་མེད་པ། མེད་པའི་སྒང་ལ་ཡང་དེ་ནས་དཔེ་ཅིག་གང་ཡོད་པ་དེ་ཡང་འཕྲོ་བརླག་བཏང་བཞག་པ་ཡིན་ན་ད། ང་འདོད་ཡ་དེ་བདེ་བ་འདོད་ཀྱི་ཡོད་པ་གང་ཞིག་ལ་དེ་ནི་ད་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བ་ཡོང་ཡ་གི་སྐབས་ཡོད་མ་རེད། ག་རེ་ཟེར་ན་བདེ་བའི་རྒྱུ་ཚང་མ་དེ་ཡོད་མ་རེད་བ། འཕྲོ་བརླག་བཏང་བཞག་རེད་བ། འོ་དེ་འདྲ་ཞིག་རེད། ང་ཚོ་དེ་འདྲ་ཅིག་ཡོད། ཨ་ནི་ག་རེ་ཟེར། མིག་གི་སྒང་ལ་མིག་དེ་ནས་ག་རེ་ཟེར། མིག་གཡས་ཀྱི་སྒང་ལ་ཟླ་ལྷག་འོ་དེ་རེད། ད་མིག་གཡས་ལོང་བ་དེ་ལ་མིག་གཡས་འདྲ་བོ་དེ་འདྲ་ཡོང་བ་དེ་ལོ་དེ་ལ་ཡང་ཟླ་ལྷག་ཅིག་ཡོད་པ་ཡིན་ན་དེ་ལས་ཀྱང་དུས་ཚོད་རིང་པོ་ལྗིད་པོ་ཆགས་འགྲོ་གི་རེད། འོ་ད་དེ་མིག་གཡས་སྒང་ལ་ཟླ་ལྷག་ཡོང་བ་ཡིན་ན་ད་དཔེ་དཀའ་ངལ། དཀའ་ངལ་སྒང་ལ་དཀའ་ངལ་སླེབས་འགྲོ་གི་རེད། འོ་དེ་ནང་བཞིན་དེ་ང་ཚོ་ཡིན་པ་ཡིན་ན་སོ་སོ་ལ་དགེ་རྩ་དང་དེ་ནས་བདེ་བ་ཡོང་བ་གི་རྒྱུ་ཧ་ཅང་གི་དཀོན་པོ། དབུལ་པོ། དེའི་སྒང་ལ་ཡང་སོ་སོ་ཁོང་ཁྲོ་ཟ། ཕྲག་དོག་བྱེད། ལོག་ལྟ་བྱེད། དེ་འདྲ་བྱེད་དུས་སྒང་སོ་སོ་གི་ཅིག་དགེ་རྩ་གང་བསགས་ཡོད་པ་དེ་ཡང་མེད་པ་བཟོ་བཞག་པ་ཡིན་ན། ད་སྡིག་པའི་རྒྱུ་འབའ་ཞིག་མ་གཏོགས་དགེ་བའི་རྒྱུ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དགེ་བ་མེད་ན་དགེ་བའི་རྒྱུ། སྡུག་བསྔལ་བདེ་བ། བདེ་བའི་རྒྱུ་མེད་ན་བདེ་བ་ཡོང་ཡ་ཁོ་རང་ཡོད་མ་རེད་དེ། ཡ་ད་དེ་འདྲ་གསུང་གི་འདུག་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། སྤྱིར་བཏང་གི་ཆ་ནས་ད་ལྟ་འདིའི་ནང་ལོགས་ལ། ཁོང་ཁྲོ་དེ་ད་དཔེ་ཡང་ནས་ཡང་དུ་ཁོང་ཁྲོ་དགག་དགོས་ཀྱི་རེད། ཁོང་ཁྲོ་དགག་དགོས་ཀྱི་རེད་ཟེར་ནས་ད་དཔེ་ཡང་ནས་ཡང་དུ་སྤྱོད་འཇུག་ནང་ལ་མང་པོ་གསུང་གི་འདུག་ཧ། དེ་གསུང་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གཙོ་བོ་ག་རེ་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན། གཞན་ལ་ཡང་བྱམས་པ་དང་བརྩེ་བ་དང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཉམས་ལེན་གཙོ་བོ་ཅིག་ཡིན་གསུང་གི་ཡོད་རེད་བ། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ལ་བརྩེ་བ་དང་སྙིང་རྗེ་འོ་དེ་འདྲ་ཞིག་བྱེད་པ་ལ། དེ་འདྲའི་གི་ཉམས་ལེན་སྤུས་དག་པོ་ཅིག་ཡོང་བ་ལ་དེ་ལ་ཡང་འགལ་རྐྱེན་གྱི་གེགས་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན་ཁོང་ཁྲོ་ཡོང་གི་རེད། ཞེ་སྡང་ངམ་ཁོང་ཁྲོ་དེ་གི་གཙོ་བོ་བྱེད་ཀྱི་ཡོད་སོང་ཙང་བྱས་ཙང་ཁོང་ཁྲོ་དེ་དགག་ཐབས་གཙོ་བོ་མང་པོ་ཅིག་གསུང་དགོས་ཡ་གི་རྒྱུ་མཚན་དེ་དེ་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་དང་བྱམས་པ་དང་སྙིང་རྗེ་སྐྱེ་བ་གི་གེགས་ཀྱི་གཙོ་བོ་དེ་ཁོང་ཁྲོ་ཆགས་ཀྱི་ཡོད་སོང་ཙང་འོ་ཁོང་ཁྲོ་གི་སྐྱོན་མང་པོ་ཅིག་གསུངས་ནས་ཁོང་ཁྲོ་དཔེ་རྣམ་པ་ཐམས་ཅད་དུ་དེ་ནས་དགག་ཡ་གི་འོ་དེ་ནས་གསུང་དགོས་ཡ་གི་རྒྱུ་མཚན་གཅིག་ཡང་དེ་ལ་ཐུག་གི་ཡོད་རེད། ཨ་ལས། འོ་ལགས་སོ། ད། བཀྲ་ཤིས་བདེ་ལེགས་རྒན་ལགས། འོ་ད་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། སང་ཉིན་འཛིན་གྲྭ་ལ་དྲི་བ་འདི་ཨ་ལས་ཨང་། ད་དེ་ད་དྲི་བ། ད་དྲི་བ་དེ་ག་རེ། འཇོག་སྒོམ་དང་ཞི་གནས་དང་ཏིང་ངེ་འཛིན་གསུམ་གྱི་འབྲེལ་བ་དང་། དཔྱེ་སྒོམ་དང་ལྷག་མཐོང་དང་ཤེས་རབ་གསུམ་གྱི་འབྲེལ་བའི་སྐོར་ལ་འགྲེལ་བཤད་གནང་རོགས། ད་ཨ་ནི་འཇོག་སྒོམ། ཞི་གནས། ཏིང་ངེ་འཛིན་གྱི་སྒོམ། ད་དེ་གསུམ་ལ་ཡང་འབྲེལ་བ་ག་རེ་ཡོད་རེད་ཟེར་དུས་སྒང་། ད་ཞི་གནས་མཚན་ཉིད་པ། ད་ལྟ་འདི་སྐབས་ཀྱི་ཁྱེད་རང་ཞི་གནས་ཟེར་ཡ་དེ། ཞི་གནས་ཀྱི་སྒོམ་ཟེར་ཡ་དེ་ཞི་གནས་མཚན་ཉིད་པ་ལ་བཤད་ཀྱི་ཡོད་པ་ཡིན་ན། ཞི་གནས་ མཚན་ཉིད་པ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་སྔོན་ལ་ཏིང་ངེ་འཛིན་གྱི་སྒོམ་ཟེར་ན་འཇོག་སྒོམ་ཟེར་ན་དེ་ངེས་པར་དུ་སྔོན་ལ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་སོང་ཙང་སྔོན་ལ་ཡང་ད་ཏིང་ངེ་འཛིན། ཁོ་ཏིང་ངེ་འཛིན་གྱི་སྒོམ་ཟེར་ན་ཅིག་འཇོག་སྒོམ་བྱེད། དེ་ནས་འཇོག་སྒོམ་བྱེད་བྱེད་བྱེད་དེ་ནས་བྱེད་འོང་དུས་སྒང་ལ་དེ་ནས་སོ་སོ་གི་ཏིང་ངེ་འཛིན་གྱི་ནུས་པ་དེ་རྒྱ་ཆེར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 ་འགྲོ་བཞག་འོང་དུས་སྒང་ལ་དེ་ནས་ག་རེ་ཟ་ཞི་གནས་དེ་སོ་སོ་རང་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཞི་གནས་ཀྱི་སྒོམ་ཟེར་ཁྱེད་རང་འདིའི་ནང་ལ་ཞི་གནས་ཅིག་བྲིས་འདུག་དེའི་ཞི་གནས་དེ་ཞི་གནས་མཚན་ཉིད་པ། ད་ལྟ་ང་ཚོ་འདི་རི་མོ་འགྲོ་བྱེད་པ་ཡིན་ན་ཡུལ་གྱི་གང་གི་འོ་དེ་ནི་མི་གཅིག་འཕུར་བསྡད་ས་དེའི་འོག་གི་དེ་ནི་གླང་པོ་ཆེ་སྒང་ལ་འོ་དེ་ནི་གྲྭ་པ་ཅིག་གིས་འདི་འདྲའི་བཞོན་ནས་བསྡད་དེ་ད་དེ་འདྲའི་ཅིག་སླེབས་ཚར་དུས་སྒང་ལ་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་སྒོམ་དགུ་སྒོམ། ལུས་སེམས་ཤིན་སྦྱངས་ཀྱི་འོ་དེ་ནི་བདེ་བ་ཐོབ། ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཐོབ། དེ་ཐོབ་པའི་མཐའ་ལ་དེ་གིས་ཟིན་པའི་སྒོ་ནས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་ལ་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་ཏིང་ངེ་འཛིན་ཆགས་འོང་དུས་སྒང་ལ་དེ་ནི་ཞི་གནས་སླེབས་འོང་གི་རེད། ཞི་གནས་སླེབས་འོང་དུས་སྒང་ལ་སྒོམ་བྱུང་གི་མྱོང་བ་ཐོན་འགྲོ་གི་རེད། ཞི་གནས་ཀྱི་སྒོམ་ཟེར་ཡ་དེ་ཞི་གནས་མཚན་ཉིད་པ་ལ་བྱས་པ་ཡིན་ན་སྒོམ་བྱུང་གི་མྱོང་བ་མ་ཐོབ་པའི་གང་ཟག་གི་རྒྱུད་ལ་ཞི་གནས་ཀྱི་སྒོམ་ཡོད་མ་རེད། ད་དེ་འདྲ་མ་བྱས་པ་བྱས་ནས་ཞི་གནས་ཀྱི་སྒོམ་ཟེར་ཡ་དེ་ཏིང་ངེ་འཛིན་གྱི་སྒོམ་ཡིན་ཚད་ཚང་མ་ལ་བསམ་བློ་དང་རྒྱ་ཕར་སྒྲ་ཡངས་པོ་ཡོང་བ་དང་བྱས་ནས་ཞི་གནས་ཀྱི་སྒོམ་ཟེར་ཡ་དེ་ཏིང་ངེ་འཛིན་གྱི་སྒོམ་ཚང་མ་ལ་བསམ་བློ་བཏང་པ་ཡིན་ན་ནི། ད་ཁོ་གཞི་རིམ་ནས་བསམ་བློ་བཏང་ཆོག་གི་ཡོད་རེད། དེ་འདྲ་མ་བྱས་པ་བྱས་ནས་ང་ཚོ་ཞི་གནས་དང་ལྷག་མཐོང་གཉིས་སུ་ཕྱེ་བའི་ཞི་གནས་ད་ལྟ་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་རང་གི་དམིགས་པ་ལ་འབད་མེད་ལྷུན་གྲུབ་ཏུ་འཇུག་པའི་ཏིང་ངེ་འཛིན་དེ་ད་ག་རང་ལ་གོ་བ་ཡིན་ན་ནི་དེ་སྒོམ་བྱུང་མྱོང་བ་ཐོན་ཚར་བའི་ཐོན་ཟིན་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཞི་གནས་དེ་ཡོད་མ་རེད། ཞི་གནས་དེ་འདྲ་གི་ཞི་གནས་དེ་ཐོབ་པ་ལ་སྔོན་ལ་ཡང་འཇོག་སྒོམ་དང་ཏིང་ངེ་འཛིན་གྱི་སྒོམ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་འཇོག་སྒོམ་དང་ཏིང་ངེ་འཛིན་གྱི་རྒྱུ་བྱས་པ་ལ་བརྟེན་ནས་ཞི་གནས་དེ་རང་རྒྱུད་ལ་སྐྱེད་པར་བྱེད་དགོས་ཀྱི་ཡོད་རེད། དེ་ཤེས་སོང་པ་ཡིན་ན་ད་ལྷག་མཐོང་ལ་གཅིག་པ་རེད། ལྷག་མཐོང་ཟེར་དེ་ཁྱེད་རང་ལྷག་མཐོང་མཚན་ཉིད་པ་ལ་ཆགས་པ་ན་ཞི་གནས་ཐོབ་པའི་དེ་འདྲ་གི་ད་ལྟ་ཡུལ་གྱི་འདི་ཐོབ་དེ་ནས་ཡུལ་གྱི་ཕར་ཕྱོགས་དེ་ལ་ཡང་མེ་འབར་ཡོང་ཚུར་འཁོར་ནས་ཡོང་དེ་ཉིད་ཀྱི་དེ་འདྲ་ཅིག་འདུག་བ། འོ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་ལྷག་མཐོང་ཞི་གནས་ལ་བརྟེན་ནས་ཞི་གནས་ཀྱི་ངང་ནས་ལྷག་མཐོང་ཐོབ་དགོས་ཀྱི་ཡོད་རེད། ལྷག་མཐོང་མཐོང་ནི་ག་ལ་ཞི་ལྷག་ཟུང་འབྲེལ་ཆགས་འགྲོ་གི་རེད། བྱས་ཙང་ཞི་གནས་དང་ལྷག་མཐོང་མཚན་ཉིད་པ་ལ་བཤད་པ་ཡིན་ན་སྒོམ་བྱུང་ཐོབ་པའི་གང་ཟག་གི་རྒྱུད་ལ། ལྷག་མཐོང་དེ་ཡང་ཞི་གནས་ཐོབ་ཟིན་པའི་གང་ཟག་གི་རྒྱུད་ལ་ཐོབ་ཟིན་མ་ཡིན་པའི་གང་ཟག་གི་རྒྱུད་ལ་མ་གཏོགས་ལྷག་མཐོང་ཟེར་ཡ་དེ་ཡོད་མ་རེད། དེ་བྱེད་པ་ལ་ལྷག་མཐོང་གི་སྒོམ། ལྷག་མཐོང་རང་རྒྱུད་ལ་སྐྱེས་པ་ལ་དེའི་སྔོན་ལ་ཡང་ཤེས་རབ་ཀྱི་སྒོམ་དང་དཔྱད་སྒོམ་སྔོན་ལ་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། དེ་ལྷག་མཐོང་གི་སྒོམ་དང་ཤེས་རབ་ཀྱི་སྒོམ་སྔོན་ལ་མ་འགྲོ་བ་ལ་ལྷག་མཐོང་རང་རྒྱུད་ལ་སྐྱེ་ཡ་ཡོད་མ་རེད། འོ་དེ་རེད། ད་འདི་ཁྱེད་རང་ལྷག་མཐོང་ཟེར་ཡ་དེ་ཞི་གནས་དང་ལྷག་མཐོང་གཉིས་སུ་ཕྱེ་བའི་དེ་འདྲའི་སྒོམ་བྱུང་གི་མྱོང་བ་མ་ཐོབ། ཐོབ་མ་ཐོབ་ཚང་མ་ལ་ཁྱབ་པའི་ཤེས་རབ་ཀྱི་སྒོམ་ཙམ་ལ་ཡང་ལྷག་མཐོང་གི་སྒོམ་ཞེས་མིང་བཏགས་ནས་དེ་ཟེར་དགོས་པ་ཡིན་ན་ནི་དེ་ནི་ང་ཚོ་གཞི་རིམ་ནས་དེ་ནི་བསམ་བློ་བཏང་ཆོག་གི་ཡོད་རེད། ང་ཚོ་ཏིང་ངེ་འཛིན་གྱི་སྒོམ་དང་ཤེས་རབ་ཀྱི་སྒོམ་ལ་ཡང་ཞི་གནས་དང་ལྷག་མཐོང་ཟེར་ནས་མིང་བཏགས་ཆོག་གི་ཡོད་རེད། འབྲས་བུའི་མིང་དེ་རྒྱུད་ལ་བཏགས་ཆོག་གི་ཡོད་རེད། ཡིན་ན་ཡང་ཞི་གནས་མཚན་ཉིད་པ་དང་ལྷག་མཐོང་མཚན་ཉིད་པ་དེ་ཁོ་ས་མཚམས་གཅིག་ལ་སླེབས་ནས་མ་གཏོགས་དེ་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ཡང་དེ་ཚོ་མ་འགྲིག་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཁོ་སྒྲ་ཡངས་པའི་དབང་དུ་བྱས་ནས། རྒྱུའི་འབྲས་བུའི་མིང་དེ་རྒྱུད་ལ་བཏགས་པའི་དབང་དུ་བྱས་པ་ཡིན་ན་ནི་ཁོ་ཤེས་རབ་ཀྱི་སྒོམ་ལ་ཡང་དཔྱད་སྒོམ་དང་ལྷག་མཐོང་གི་སྒོམ་ཟེར་ནས་བཏགས་བཞག་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ལྷག་མཐོང་མཚན་ཉིད་པ་དཔེར་ན་ང་འདྲ་བའི་ལས་དང་པོ་བ་ཅིག་གི་གང་ཟག་གི་རྒྱུད་ལ་ཡང་ལྷག་མཐོང་གི་སྒོམ་ཟེར་ཡ་དེ་ཁོ་ཤེས་རབ་ཀྱི་སྒོམ་ཡིན་པ་ཙམ་ལ་ལྷག་མཐོང་གི་སྒོམ་ཟེར་ནས་འབྲས་བུ་གི་མིང་དེ་རྒྱུད་ལ་བཏགས་པ་ཙམ་གྱི་དབང་དུ་བྱས་ནས་ལྷག་མཐོང་གི་སྒོམ་ཟེར་ན་དཔྱད་སྒོམ་ཟེར་ན་ཤེས་རབ་ཀྱི་སྒོམ་ཟེར་ན་དེ་འདྲའི་བསམ་བློ་བཏང་ན་ནི་འགྲིག་གི་ཡོད་རེད་མ་གཏོགས་སྤྱིར་ལྷག་མཐོང་ཟེར་ཡ་དེ་ཡ་སྒོམ་བྱུང་གི་མྱོང་བ་ཐོབ་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཡོད་མ་རེད། ཞི་གནས་ཐོབ་ཟིན་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་གྱི་ཞི་གནས་ཟེར་ཡ་དེ་ཡང་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་སྒོམ། དེ་ལ་ལུས་སེམས་ཤིན་སྦྱངས་ཀྱི་དེ་ག་རེ་ཟ། དེ་འདྲ་གི་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས་དེ་ནས་སེམས་འོ་དེ་ནས་སྒོམ་བྱུང་གི་མྱོང་བ་མ་ཐོན་པའི་གང་ཟག་གི་རྒྱུད་ལ་ཡོད་མ་རེད། ཏིང་ངེ་འཛིན་གྱི་སྒོམ་ཡོད་པ་ཙམ་དང་ཞི་གནས་ཀྱི་སྒོམ་ཡོད་ག་རེ་ལྷག་འཇོག་སྒོམ་ཡོད་པ་ཙམ་གྱིས་ཞི་གནས་མཚན་ཉིད་པ་དེ་ཡོང་གི་ཡོད་མ་རེད། ང་ཚོ་ལས་དང་པོ་བ་གི་གང་ཟག་གི་རྒྱུད་ལ་ཡང་ག་རེ་ཡོད་རེད། ཏིང་ངེ་འཛིན་གྱི་སྒོམ་དང་ཨ་ནི་འཇོག་སྒོམ་ཡོད་རེད། ཨ་ནི་ཤེས་རབ་ཀྱི་སྒོམ་དང་དཔྱད་སྒོམ་ཡོད་རེད། ཡིན་ན་ཡང་ཞི་གནས་སྒོམ་དང་ལྷག་མཐོང་གི་སྒོམ་ཟེར་དེ་ཞི་གནས་དང་ལྷག་མཐོང་མཚན་ཉིད་པ་ལ་ཕྱེ་བ་ཡིན་ན་དེ་ཡོད་མ་རེད། དེ་ཚོ་འབྲས་བུ་ལ་བཞག་ནས་འབྲས་བུའི་རྒྱུ་མིང་དེ་རྒྱུ་ལ་བཏགས་པའི་དབང་དུ་བྱས་ནས་ད་ལྟ་ཞི་གནས་དང་ཏིང་ངེ་འཛིན་དེ་ཡོད་པ་དེ་རྒྱུ་མཚན་དུ་བྱས་ནས་དེ་འདྲ་གི་ཞི་གནས་དང་ཏིང་ངེ་འཛིན་ལ་འོ་ག་རེ་ཟ་མ་རེད། ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་ལ་ཞི་གནས་དང་ལྷག་མཐོང་གི་སྒོམ་ཟེར་ནས་མིང་ཙམ་བཏགས་ཆོག་གི་ཡོད་རེད། འོ་དེ་རེད། དཔེ་འདྲ་བོ་ཅིག་བཞག་པ་ཡིན་ན་ང་ཚོ་ཚོད་མ་ཉོ་ས་འགྲོ་ཟེར་གི་འདུག་ཨ། མུ་གེ་ཁྲོམ་ལ་ཡ་དེ་ནི་ཁོ་ཅིག་དེ་ནི་སྔོ་ཚལ་དང་ད་དེ་ཚོ་ཚང་མ་དེ་མུ་གེ་ལ་བཤམས། ཚོད་མ་དེ་འདུག་དེ་འདུག་དེ་འདུག་དངོས་གནས་བྱས་ན་ཚོད་མ་ཟེར་དེ་ཡ་ཡོང་ནས་ཁོ་བཟོ་ཚར་ནས་ཁོ་ཟ་ཆོག་ཆོག་དེ་ལ་ཚོད་མ་དེ་རེད། དེ་ཚོད་མ་བཟོ་བྱེད་ཀྱི་རྒྱུ་རེད། ཚོད་མ་བཟོ་བྱེད་ཀྱི་རྒྱུ་ལ་ཡ་ཁོ་རྒྱུ་དེ་ལ་མུ་གེ་འབྲས་བུ་གི་ཚོད་མ་གི་མིང་དུ་རྒྱུ་ཡུ་གི་ལོ་མ་དང་དེ་ཚོ་ལ་ཡ་ཚོད་མ་ཟེར་ནས་བཏགས་བཞག་རྒྱུ་ཅིག་རེད་འདུག་འོ་དེ་དང་གཅིག་པ་གཅིག་རྐྱང་རེད། ཁོ་ཚོ་གི་འབྲེལ་བ་དེ་འོ་དེ་འདྲ་ཅིག་ཁོ་ལྷག་མཐོང་མཚན་ཉིད་པ་རང་རྒྱུད་ལ་སྐྱེས་པ་ལ་སྔོན་ལ་ཡ་ཤེས་རབ་ཀྱི་སྒོམ་དང་དཔྱད་སྒོམ་གཉིས་སྔོན་ལ་ངེས་པར་དུ་འགྲོ་དགོས་ཀྱི་ཡོད་རེད། ཞི་གནས་མཚན་ཉིད་པ་རང་རྒྱུད་ལ་སྐྱེས་པ་ལ་ཡང་སྔོན་ལ་ཡང་ཏིང་ངེ་འཛིན་གྱི་སྒོམ་དང་འཇོག་སྒོམ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ད་ཡང་ད་དཔེ་མང་པོ་ཞིག་གིས་འཇོག་སྒོམ་དང་དཔྱད་སྒོམ་གཉིས་རྣམ་པ་ཐམས་ཅད་དུ་ལུང་པ་སོ་སོ་འདྲ་བོ་ཅིག་དང་འགལ་བ་འགལ་ནག་འདྲ་བོ་ཅིག་ཚ་གྲང་འདྲ་བོ་ལྟ་བུ་ཅིག་འཇོག་སྒོམ་བྱས་པ་ཡིན་ན་ད་དཔྱད་སྒོམ་ཟེར་ཁྱོན་ནས་ཡོང་བ་མེད་པ་ཅིག་དཔྱད་སྒོམ་བྱས་ན་འཇོག་སྒོམ་ཁྱོན་ནས་ཡོང་བ་མེད་པ་འདྲ་བོ་ཅིག་བསམ་བློ་གཏོང་གི་དེ་རྩ་བ་ཉིད་ནས་མ་རེད། ད་གིན་ནས་ཟེར་བ་ལྷག་མཐོང་ཐོབ་པ་དང་མཉམ་དུ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཟུང་འབྲེལ་རེད། ཞི་ལྷག་ཟུང་འབྲེལ་རེད། ཞི་ལྷག་ཟུང་འབྲེལ་རེད་ཟེར་དུས་གང་ལ་ཡང་ཁོ་གཞི་ནས་འཇོག་སྒོམ་དང་དཔྱད་སྒོམ་གཉིས་ཀྱི་ཆ་འོ་དེ་ནས་ཟུང་འབྲེལ་ཆགས་འགྲོ་གི་ཡོད་རེད། དེ་གི་སྔོན་ལ་ཡང་ང་ཚོ་ཤེས་རབ་ཀྱི་སྒོམ་ཁ་སང་ཟེར་ཡིན་པ་ངས་དཔྱད་སྒོམ་བྱས་པ་ཡིན་ན་ངེས་པར་དུ་དེ་ལ་ཡང་ཏིང་ངེ་འཛིན་གྲོགས་དགོས་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་སྒོམ་བྱས་པ་ལ་དེ་ལ་ཡང་ངེས་པར་དུ་གྲོགས་ཤེས་རབ་དགོས་ཀྱི་ཡོད་རེད། ག་རེ་ཟེར་དྲན་པ་དང་ཤེས་བཞིན་དགོས་ཀྱི་འདུག་ཨ་ཡ། དྲན་པ་དང་ཤེས་བཞིན་མེད་པ་ཡིན་ན་ཏིང་ངེ་འཛིན་བརྟན་པོ་གནས་ཐུབ་ཀྱི་མི་འདུག་ཨ་དེ། དྲན་པ་དང་ཤེས་བཞིན་དེ་ཁ་སང་ནས་ཁོ་ཤེས་རབ་ཀྱི་ཆ་གཅིག་རེད་ཟེར་ནས་ཞུས་ཚར་ཡིན་པ། འོ་དེ་ནི་གི་ནང་གཙོ་སེམས་གཅིག་གི་འཁོར་ལ་ཡང་ཏིང་ངེ་འཛིན་དང་ཤེས་རབ་གཉིས་ཀ་མཚུངས་ལྡན་དུ་འགྲོ་ཆོག་གི་ཡོད་རེད། ང་ཚོ་ད་བློ་རིག་བྱས་ཙང་བློ་རིག་གལ་ཆེན་པོ་རེད་ཟེར་ཡ་དེ་དེ་རེད། ག་རེ་ཟེར་སེམས་སེམས་བྱུང་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་ཡ་འོ་དེ་ཚོ་ལ་བསམ་བློ་བཏང་བཞག་པ་ཡིན་ན་ད་དེ་ཚོ་སེམས་བྱུང་ག་ཚོད་མཚུངས་ལྡན་འགྲོ་ཆོག་གི་འདུག་གཙོ་སེམས་གཅིག་གི་འཁོར་ལ་ཡང་སེམས་བྱུང་ག་ཚོད་ག་ཚོད་ག་ཚོད་འགྲོ་ཆོག་གི་འདུག་འོ་དེ་ཚོ་ཤེས་སོང་པ་ཡིན་ན་དེའི་དཀའ་ངལ་དེ་རང་བཞིན་གྱིས་སེལ་འགྲོ་གི་རེད། དེ་འདྲ་གི་སེམས་སེམས་བྱུང་གི་རྣམ་གཞག་དང་མཚུངས་ལྡན་ག་ཚོད་འགྲོ་མི་འགྲོ་གི་དེ་འདྲ་གི་སྐོར་ལ་སློབ་སྦྱོང་དེ་ཙམ་མ་བྱེད་མཁན་ཚོ་ཨ་ནི་ཅིག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་གི་སྐོར་དུ་ཅིག་མང་པོ་ཅིག་ཤེས། ཡིན་ན་ཡང་འཇོག་སྒོམ་དང་དཔྱད་སྒོམ་ཟེར་དུས་སྒང་ལ་དཔེ་དེ་ག་འགལ་བ་འགལ་ནག་འདྲ་བོ་ཅིག་འོ་དེ་འདྲའི་འགྲེལ་བཤད་རྒྱབ་སྡོད་མཁན་མང་པོ་འདུག་དཔྱད་སྒོམ་བྱེད་རྒྱུ་ཡོད་མ་རེད། སྒོམ་ད་ལྟ་ཐ་སྙད་ག་སྒོམ་རྒྱབ་པའི་སྐབས་ལ་དཔྱད་སྒོམ་བྱེད་རྒྱུ་ཡོད་མ་རེད་མ་གཏོགས་སྒོམ་འཁྲུག་འགྲོ་གི་རེད། དེ་འདྲ་ལབ་འོང་གི་འདུག་ཨ་དེ། འོ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ་སེམས་སེམས་བྱུང་གི་རྣམ་གཞག་མ་ཤེས་པའི་སྐྱོན་དང་། ཨ་ནི་ཁོ་སྒོམ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་ཀྱི་དེ་གི་རྣམ་གཞག་དང་མ་ཤེས་པ། ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་ཏིང་ངེ་འཛིན་གྱི་ཆ་དང་ཤེས་རབ་ཀྱི་ཆ་ག་འདྲ་ཅིག་ཡང་ཡིན་པ་ཡིན་ན་ཡང་དེ་དགོས་ཡོད་རེད་དེ། འོ་འདི་འདྲ་ཅིག་རེད། ཁོ་ཏིང་ངེ་འཛིན་ལ་ཤེས་རབ་ཀྱི་གྲོགས་དགོས་རེད། ཤེས་རབ་ལ་ཏིང་ངེ་འཛིན་གྱི་གྲོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁ་སང་ནས་ངས་ཞུས་ཡོད་པ། རྣམ་པ་ཚོས་རྗེ་བདག་ཉིད་ཆེན་པོ་མུ་གེ་གི་ཞི་གནས་ཀྱི་མགོ་དེ་ལ་གཅིག་ཤོག་ལྷེ་གཉིས། དང་པོ་གཉིས་པ་དེ་གཉིས་བར་ལ་གཅིག་གཟིགས་རོགས་གྱིས། དེའི་ནང་ལོགས་ལ་ཡང་ད་ཞི་གནས་ལྷག་མཐོང་ཟེར་དེ་ག་རེ་ག་རེ་ཡིན་མིན་དང་། ཞི་གནས་ཀྱི་སྒོམ་དང་ལྷག་མཐོང་གི་སྒོམ་ཟེར་དེ་ག་རེ་ཡིན་མིན་དང་། དཀར་ཆོས་ཐམས་ཅད་དང་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་ཟེར་ནས་གང་ལ་གཅིག་གསུངས་ཡོད་རེད། ཡིན་ནའི་མ་འོག་ལ་ཡང་མ་ཞིབ་ཆ་བྱས་འོང་དུས་སྒང་ལ། གང་ལ་ཡང་དེ་ཉམས་ལེན་ག་འདྲ་བྱས་པ་ཚང་མ་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་གསུངས་ཡ་དེ། ཏིང་ངེ་འཛིན་དང་ཤེས་རབ་ཀྱི་འབྲས་བུ་ཡིན་པ་ལ་ཞི་གནས་ཀྱི་འབྲས་བུ་དང་ལྷག་མཐོང་གི་འབྲས་བུ་ཞེས་མིང་བཏགས་པ་ཙམ་ཡིན། ཞི་གནས་དང་ལྷག་མཐོང་ལ་སྒོམ་བྱུང་གི་མྱོང་བ་ཐོབ་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཡོད་མ་རེད། འོ་དེ་འདྲ་གསུངས་ཡིན་ཟེར་ནས་རྗེ་རིན་པོ་ཆེ་གིས་འོ་དེ་འདྲ་ཞིབ་ཆ་གསུངས་གི་འདུག་འོ་རེད། ད་དེ་ཡང་དུས་ཚོད་དུ་མང་པོ་ཞིག་འགྲོ་ཚར་འདུག་འོ་ད་དེ་འདྲ་ཅིག་ཡིན། བསམ་ཚུལ་འདྲ་བོ་དེ་འདྲ་ཅིག་ལགས་སོ། དེ་ནས་སང་ཉིན་ཡང་མཇལ་ཡོང་།